ད་ང་ཚོ་ཅིག་ལས་འགུལ་སྤེལ་དགོས་ཡ་དང་རྒྱལ་སྤྱིའི་ཐོག་ནས་བཤད་དགོས་ཡ་དེ་གའི་ཚང་མ་ཁྱེད་རང་ཚོ་བྱེད་རོགས་བྱེད་ཟེར་འདྲ་འབོད་སྐུལ་ཞུས་སོང་། ཨ་ནི་ངས་ལམ་སང་དེ་དུས་ངའི་གྲོགས་མོ་པད་མ་སྒྲོལ་མ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ད་ལས་འགུལ་གྱི་དེ་འདྲའི་འགན་འཛིན་ཐོག་ལ་ཕྱག་ལས་གནང་གི་ཡོད་རེད། ཨ་ནི་མོ་རང་ལ་འབྲེལ་བ་བྱས་བྱས་ཨ་ནི་ང་ཚོ་མཉམ་རུབ་ཐོག་ནས་ད་གསར་འགོད་པ་མང་པོ་ཅིག་ལ་འབྲེལ་བ་བྱས་པ་རེད། རྒྱལ་སྤྱིའི་ཚོགས་པ་མང་པོ་ཅིག་ལ་འབྲེལ་བ་བྱས་པ་རེད། ཡིན་ནའི་དོ་སྣང་ད་ཅུང་ཙམ་མ་གཏོགས་བྱུང་མ་སོང་བསམ་གྱི་ཡོད། ཨ་ནི་ང་ཚོ་དཔེ་བློ་ཕམ་སོང་། ཡིན་ནའི་ད་ག་རེ་ཡིན་པ་ཡིན་ནའི་རེད། ད་མོ་རང་གིས་དཀའ་ལས་བརྒྱབ་བྱས་དྲ་ཚིགས་ཅིག་བཟོས། ཨ་ནི་འདིའི་ནང་ལ་ད་པེ་ཊི་ཤན་ཁོ་རང་མྱུར་དུ་གློད་གྲོལ་བཏང་ཡ་གི་ཡིག་ཆ་ཅིག་མཚན་རྟགས་བཀོད་ཡ་ལས་འགུལ་དེ་འདྲ་ཅིག་འགོ་བཙུགས་པ་རེད། ཨ་ནི་ད་འདི་ཡིན་དུས་སྐབས་ལ་ད་ལོ་གསུམ་ཕྱིན་པ་རེད། ཨ་ནི་ག་ལ་གང་འཚམ་ད་ཁོ་རང་གི་2016ནང་ལ་ད་དགོངས་གཏུག་ཡི་གེ་དེ་འདྲའི་བཙན་བྱོལ་ནང་ཡང་མགོ་ལོག་འཇིགས་མེད་ལགས་ལག་པ་ལ་འབྱོར་བ་རེད། ད་ལོ་གསུམ་ལབ་དུས་ད་དུས་ཚོད་རིང་པོ་རེད། དྲང་པོ་བཤད་ན་དམིགས་བསལ་ང་ཚོ་ཚང་མ་ལོ་ཆུང་ཆུང་ཡིན་དུས་སྐབས་ལ་ད་ལོ་གསུམ་ལབ་ན་མང་པོ་རེད། ཨ་ནི་ཁོ་རང་གི་ཅིག་བཙོན་གྲོལ་ཐོབ་འདུག་ལབ་ན་ང་རང་ཅིག་ཧང་སང་ཡ་ད་ག་འདྲ་ལབ་དགོས་ཅིག་ཡིད་མ་ཆེས་ཡ་དེ་འདྲའི་གནས་ཚུལ་ཅིག་བྱུང་སོང་། ཡིན་ནའི་སེམས་པ་ད་ཧ་ཅང་དགའ་སོང་དངོས་གནས། རེད། རྣམ་པ་ཚོས་མི་མང་སྒྲོལ་མ་ལགས་རྣམ་པ་ཚོས་ཀྱིས་ད་ཞོགས་ལྗང་ལགས་ཀྱི་རྩོམ་ཡིག་ཁག་ཅིག་འཇར་མན་སྐད་ཀྱི་ཐོག་ལ་ཡ་ཕབ་བསྒྱུར་ཞུས་བྱས་ཉེ་ཆར་ད་ལེབ་ཚིག་གྲོང་ཁྱེར་ནང་ལ་ཡ་ད་དེབ་ཀྱི་འགྲེམས་སྟོན་ཆེན་པོ་ཞིག་གི་ནང་ལ་ཡ་བསྟན་ཐུབ་པ་བྱུང་སོང་ང་། ཐོག་མ་ལ་ཡ་ད་འཇར་མན་སྐད་ཀྱི་ནང་ལ་བསྒྱུར་དགོས་ཡ་འདི་རྒྱུ་མཚན་དང་ཨ་ནི་སྐབས་དེ་དུས་ད་དོ་སྣང་ར་ཅིག་ག་ཚད་བྱུང་གནང་སོང་འགྲེམས་སྟོན་དེའི་སྐབས། ལགས། ཨ་ནི་དེབ་ད་ལྟ་འདི་རེད། དེབ་འདིའི་མིང་Für Freiheit bereue ich nichts། རང་དབང་གི་དོན་དུ་ང་ལ་བློ་འགྱོད་མེད། དེ་ཁོ་རང་ཤོག་བྱང་ངོ་མ་2013དེ་བོད་ནས་རྩོམ་པའི་དེ་འདྲའི་ད་ཅིག་དེབ་ཅིག་རེད། ཨ་ནི་དེའི་ནང་ལ་ང་ཚོ་ཡང་ཤོག་བྱང་གི་ད་ཝི་ཆེད་སྒང་ལ་བཞག་རྒྱུ་གི་རྩོམ་དང་སྙན་ངག་དང་ཨ་ནི་ཁོ་རང་གི་དེབ་སྨྱུ་གུའི་སྟོབས་དང་རང་དབང་གི་དོན་དུ་ང་ལ་བློ་འགྱོད་མེད་དེབ། ད་རྩོམ་མང་པོ་ཅིག་ཚང་ཡོད། ཨ་ནི་དེ་དེབ་དེ་བཟོ་དགོས་ཡ་རྒྱུ་མཚན་ད་ག་རང་ཡིན། 2015ཁོ་རང་ཟིན་པའི་རྗེས་ལ་རྒྱལ་སྤྱི་གི་ཅིག་ཞེ་དྲག་དོ་སྣང་མ་བྱས་པ། ཨ་ནི་ང་རང་ཚོ་ད་ག་རེ་ཅིག་ཁོ་རང་རྩོམ་པ་པོ་རེད། ཨ་ནི་ཁོ་རང་གི་ད་ཚིག་རེ་རེ་རྩོམ་རེ་རེ་བྲིས་དུས་སྐབས་ལ་སྲོག་བློས་བཏང་བྱས་ད་གསེར་དང་གཅིག་པ་རེད་བ། ད་གསེར་འདི་ང་ཚོ་ཅིག་རྒྱལ་སྤྱིའི་ཐོག་ནས་བཀྲམ་དགོས་ཡ་དང་ཁོ་རང་གི་ཐོག་ལ་ཏིས་ཅིག་དོ་སྣང་བྱུང་ཡ་དང་ད་བོད་པའི་ཚང་མས་ཀྱི་ཅིག་སྙིང་སྟོབས་ཅན་གྱི་རྩོམ་པ་པོ་དང་ཤེས་ཡོན་པ་འདི་གས་ལ་དོ་སྣང་བྱུང་ཡ་ཆེད་དུ་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་བསམ་ནས་ང་ཚོ་གྲོས་བསྡུར་མང་པོ་བྱུང་མྱོང་། ཨ་ནི་དེ་དུས་སྐབས་ལ་ད་2015ནས་ང་ཚོ་སེམས་པ་ནང་ལ་ད་དམིགས་བསལ་སྐུ་ཞབས་མགོ་ལོག་འཇིགས་མེད་ཀྱིས་དཀའ་ལས་བརྒྱབ་བྱས་ད་ཡིན་གཅིག་མིན་གཅིག་ང་ཚོ་ཁོ་རང་གི་དེབ་དེ་གས་ཨིན་ཇི་ཡང་ན་ཕྱི་རྒྱལ་སྐད་ཡིག་གཞན་པ་ཅིག་ཐོག་ནས་བསྒྱུར་ནས་ང་ཚོ་བོད་པ་གཅིག་པུ་མིན་པ་བོད་པ་མ་ཡིན་པ་ཡང་ཅིག་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བཀྲམ་ཐུབ་པའི་གསར་འགོད་པ་ལ་བཀྲམ་ཐུབ་ཡས། དེའི་ནང་བཞིན་ཆབ་སྲིད་པ་ལ་བཀྲམ་ཐུབ་ཡས། ཡང་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་བོད་པ་ལ་དོ་སྣང་བྱེད་མཁན་དེ་ཚོ་ལ་ཅིག་དེང་སང་བོད་ནང་གི་ཆབ་སྲིད་ཀྱི་རྩོམ་དང་དེང་རབས་ཀྱི་རྩོམ་ཅིག་ང་ཚོ་ཁོང་ཚོ་ལ་དེ་འདྲས་བྱས་ནས་ཁོང་ཚོས་ཀློག་ཐུབ་ན་ཡག་པོ་འདུག་ཞུས་བྱས། ཨ་ནི་དེ་ནས་བྱས་ནས་ང་ཚོ་བསམ་ཚུལ་དེ་འདྲ་ཅིག་སླེབས་པ་རེད། ཡིན་ནའི་རྗེས་ལ་མཐའ་མ་དེ། ད་ལྟ་ང་ཟླ་ཉིན་ལོ་སྤྱི་ཟླ་7པ་ནས་ང་ད་ལྟ་Tibet Initiative Deutschland Germany གི་རྒྱབ་སྐྱོར་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ནང་ལ་ལས་ཀ་འགོ་བཙུགས་པ་རེད་བ། ཨ་ནི་ཕ་གིའི་ལས་ཁུངས་ནང་ལ་ཁོང་ཚོས་ཀྱི་100%རྒྱབ་སྐྱོར་བྱས་ནས་ཨ་ནི་འདི་འདྲས་བྱས་ནས་ང་ཚོ་ལས་ཀ་འགོ་བཙུགས་པ་རེད། ཨ་ནི་ཛ་དྲག་ཧང་སང་ཡ་ང་ཚོ་དེབ་དེ་མགྱོགས་པོ་དཔེ་མགྱོགས་པོ་ཕྱོགས་སྒྲིག་བྱས་བསྒྱུར། ཨ་ནི་པར་སྐྲུན་བྱས་དཔེ་མགྱོགས་པོ་བྱས་པ་རེད། གང་ཡིན་ཟེར་ན་ཁོ་རང་བཙོན་ཁང་ནང་ལ་ཡོད་རེད་བ། ཨ་ནི་དེ་ཛ་དྲག་གནས་ཚུལ་ཡིན་ཙང་ང་ཚོ་གང་མགྱོགས་མགྱོགས་ཅིག་པར་སྐྲུན་བྱེད་ཐུབ་ཡ་ང་ཚོ་ཐབས་ཤེས་བཏང་ཡ། ཨ་ནི་དེ་ཁོ་རང་བཙོན་གྲོལ་ཐོབ་པའི་ཉི་མ་བཞིའི་སྔོན་ལ་ང་ཚོ་དེ་འདྲ་བྱས་ནས་འཇར་མ་ནི་ལ་གསལ་བསྒྲགས་བྱས་གོ་སྐབས་རག་སོང་། ཐུགས་རྗེ་ཆེ། ད་ང་ཚོ་དཀོན་མཆོག་ལགས་འབྲེལ་མཐུད་འདི་ཚུར་སླེབས་ཡོད་ས་རེད། དཀོན་མཆོག་ལགས། ད་ཞོགས་ལྗང་ལགས་བཙོན་གྲོལ་ཐོབ་པའི་གི་གནས་ཚུལ་འདི་མར་གྱར་དུས་ཙམ་པ་རྣམ་པ་ཚོ་དཔེར་ན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ནས་དགོངས་ཚུལ་ར་ཅིག་ག་རེ་བྱུང་གནང་ཡོད་ན། ལགས་སོ། པ་སངས་རྒྱས། སྤྱིར་བཏང་ང་ཚོས་དེ་ཞོགས་ལྗང་གི་སྐོར་དེ་ལ་སྔོན་མ་ནས་ང་ཚོ་དོ་སྣང་བྱེད་ཀྱི་ཡོད་དེ། ཨ་ནི་ད་འདི་སྤྱི་ཟླ་3པའི་ནང་ལ་ཁོ་གློད་གྲོལ་ཚང་གི་ཡོད་ཧ་གོ་གི་ཡོད་རེད། རྩ་བའི་ཆ་ནས་ཁོ་མར་གློད་གྲོལ་ཚང་ཡོད་དེ་ང་ཚོ་ཚང་མ་ཧ་ཅང་དགའ་བའི་དོན་དག་ཅིག་རེད། ཡིན་པ་ཡིན་ན་ཡང་བློ་ཕམ་པ་ཅིག་ལ། སྤྱིར་བཏང་གི་ཁོ་གི་ལོ་3ལ་ཁྲིམས་ཆད་འཁུར་བ་དེ་ཁོ་རང་ངོས་ནས་ངོས་ལེན་རྩ་བ་ཉིད་ནས་མ་བྱས་པ་མ་ཟད། དེ་རྒྱ་ནག་གི་ཁྲིམས་དང་འགལ་བ་དང་ལྷག་པར་གྱི་ཁོ་ལ་བདེན་དཔང་རྫུན་མ་དང་ཨ་ནི་ཁྲིམས་ལུགས་ཀྱི་བརྒྱུད་རིམ། ཁྲིམས་ཀྱི་ཐོག་ནས་ཐག་གཅོད་བརྒྱུད་རིམ་ཚད་ལྡན་མ་བྱུང་བ་དེ་ལ་གཏུག་བཤེར་ཁྲིམས་ལུགས་གཞིར་བཟུང་བྱས་ནས་བྱས་པ་ཡིན་ན་ཡང་དེ་ལ་ཡ་ལན་གང་ཡང་མ་བྱས་པ་ཡིན་དུས་སྐབས་སུ་ཨ་ནི་ཁོ་ལ་སྤྱིར་བཏང་གི་ནག་ཉེས་བཀལ་བ་ཙམ་མ་ཟད་ལྷག་པར་དུ་ཁོ་རང་གི་ངོས་ནས་དེ་ངོས་ལེན་རྩ་བ་ཉིད་ནས་མ་བྱས་པའི་དེ་ལྟ་བུའི་གནས་སྟངས་བརྒྱུད་རིམ་ཅིག་གི་ཐོག་ལ་ཨ་ནི་གང་ལྟར། ང་ཚོས་རྒྱལ་སྤྱི་དང་བོད་པ་དང་ཕྱོགས་ཡོངས་ནས་འབད་བརྩོན་བྱས་པ་ཡིན་པ་ཡིན་ན་ཁོ་ནི་ཁྲིམས་ཐག་གི་དུས་ཡུན་དུ་མ་ཚང་བར་དུ་གློད་གྲོལ་ཐུབ་མ་ཐུབ་པ་ལ་ཡང་ང་ཚོ་བློ་ཕམ་ཡང་ཡོད་ཞུ་རྒྱུ་ཡིན། རེད། ད་ལྟ་དཀོན་མཆོག་ལགས་གོང་དུ་གསུངས་ནང་བཞིན་རེད། ཞོགས་ལྗང་ལགས་ཀྱིས་ཁོ་རང་ལ་ཡང་ལོ་3་གྱི་ཁྲིམས་ཐག་བཅད་པའི་སྐབས་སུ་ནག་ཉེས་དེ་ཚོ་ངོས་ལེན་རྩ་བ་ནས་མེད་ཅེས་བྱས་ཞུ་གཏུག་གི་ཡི་གེ་དེ་ཚོ་ནས་བཀག་ཉར་ཁང་ལ་ཡོད་དུས་ནས་བྱས་ཕུལ་ཡོད་རེད་པ། ཞུ་གཏུག་གི་ཡི་གེ་དེ་ཚོའི་ནང་དོན་མདོར་བསྡུས་ཅིག་ངོ་སྤྲོད་ཞུས་པ་ཡིན་ན་ག་རེ་ག་རེ་བྲིས་གནང་ཡོད་རེད་སྐབས་དེ་དུས། ད་ཞུ་གཏུག་གི་ཡིག་ཆ་དེ་གི་ནང་དོན་གཙོ་བོ་དེ་དོན་ཚན་དྲུག་ཡོད་རེད། ད་གང་ལྟར་ཁོ་ལ་རྩ་བའི་དོན་ཚན་དྲུག་གཞིར་བཟུང་ནས་ཨ་ནི་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་ཡ་ད་དེ་ལ་སྐུལ་སློང་བྱེད་ཡ་གི་ནག་ཉེས་ཅིག་བཙུགས་ཡོད་རེད། ཨ་ནི་ད་དེའི་དོན་ཚན་རེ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 ་བྱས་ནས་མར་དྲངས་དེ་ཧེ་ན་དེ་སུ་ང་ཚོའི་སྤྱི་ཚོགས་ནང་འགོར་འགྲོ་ས་རེད། ད་གཙོ་བོ་ང་ཚོའི་བརྒྱུད་ལམ་ཁག་སྔོན་མ་ནས་ཡང་འགྲོ་ཡོད་རེད། གཙོ་ཆེ་ཤོས་དེ་ཨ་ནི་ཞོགས་ལྗང་གི་ཁོ་རང་ཉིད་དང་ཡང་ན་ཨ་ནི་བོད་པ་ཨ་ནི་རྒྱ་མི་རིགས་ཐམས་ཅད་ལ་ཨ་ནི་རྒྱ་ནག་གཞུང་ཕྱོགས་དང་ཉེན་རྟོག་པ་དེ་ཚོས་ཁྲིམས་ལུགས་དང་མ་མཐུན་པའི་མནར་གཅོད་དང་ཨ་ནི་ཅིག་མཐོང་ཆུང་མང་པོ་དེ་བྱས་པ་དེ་དག་གི་གནས་ཚུལ་མང་པོ་ཅིག་རྩོམ་ཡིག་སུ་བྲིས་པ་དང་ཡང་ན་མི་གཞན་གྱི་རྩོམ་ཡིག་དེ་ཚོ་ཁོ་རང་གི་བར་སྟོང་ལ་བརྒྱུད་བསྐུར་བྱས་པ་དེ་ལྟ་བུའི་གནས་སྟངས་ཅིག་གི་འོག་ནས་ཁོ་ལ་ཨ་ནི་བཙོན་འཇུག་དང་ཁྲིམས་ཐག་གི་གནས་སྟངས་དེ་བྱུང་བ་དེ་ལ་ཨ་ནི་ཁྲིམས་ཐོག་ནས་ཁོ་ལ་དེ་ལྟ་བུའི་ཨ་ནི་ཐག་གཅོད་བྱེད་ཡ་གི་བདེན་དཔང་ཚད་ལྡན་ཅིག་ལོང་གི་མེད་པ་དང་ལྷག་པར་དུ་ཁྲིམས་གཅོད་ཀྱི་བརྒྱུད་རིམ་དེ་ཨ་ནི་ཚད་ལྡན་དུ་བྱུང་ཡོད་མེད་པ་དེའི་སྐོར་དེ་ལ་ཨ་ནི་ཁོ་རང་གིས་ཨ་ནི་ད་ལྟ་ཁོ་རང་ཁྲིམས་ཐག་བཅད་མཁན་གྱི་རྨ་ལྷོ་གི་དེ་ཁྲིམས་ཁང་དེ་ནས་ཁྲིམས་ཐག་བཅད་དུས་སྐབས་སུ་འདིའི་གནས་ཚུལ་དེ་ཨ་ནི་ཡང་བསྐྱར་ཁྲིམས་ཀྱི་ཐོག་ནས་ཞིབ་བཤེར་ཅིག་བྱེད་ཡ་གི་ཆེད་དུ་ཨ་ནི་མཚོ་སྔོན་གྱི་འབྲིང་རིམ་ཁྲིམས་ཁང་ལ་ཡ་ཞུ་གཏུག་བྱེད་རྒྱུ་གི་གནས་སྟངས་དེ་འདྲ་ཅིག་རེད་ལགས། ལགས་སོ། ད་ཞོགས་ལྗང་ལགས་ཀྱིས་རྩོམ་བྲིས་གནང་པའི་སྐབས་སུ་སྐབས་དེ་དུས་ནས་ད་ཁོ་རང་རྩོམ་པ་པོ་གཅིག་གི་ངོས་ནས་སོ་སོས་རང་གིས་ག་རེ་མཐོང་པ་དེ་ཚོ་བྲིས་པ་མ་གཏོགས་པའི་རྒྱལ་ཁབ་ཁ་བྲལ་དང་གཞུང་ལ་ངོ་རྒོལ་གྱི་ལས་འགུལ་དེ་ཚོ་རྩ་བ་ནས་སྤེལ་མེད་ཟེར་བྱས་ཁོ་རང་དེ་དུས་ནས་ཞུ་གཏུག་དེ་ཚོའི་ནང་ལ་ཡ་ར་འཕྲོད་ཡ་ཐབས་ཤེས་གནང་འདུག་ཨ། མི་དམངས་ཁྲོམ་ལ་ད་ཁ་སང་ལེབ་ཙིག་གྲོང་ཁྱེར་ནང་ལ་ཡ་རྣམ་པ་ཚོས་ཀྱི་དེབ་ཀྱི་འགྲེམས་སྟོན་ཆེན་པོ་འདིའི་སྒང་ལ་ཡ་ད་ལྟ་གོང་ལ་ཞུས་པ་ནང་བཞིན་ཞོགས་ལྗང་ལགས་ཀྱི་རྩོམ་ཡིག་རང་དབང་གི་ཆེད་དུ་ང་ལ་འགྱོད་པ་མེད་གསུང་ཡ་དེ་ཚོ་མར་འགྲེམས་སྤེལ་བྱེད་དུས། འཇར་མ་ནི་གི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་མི་དེ་འདྲས་ཕེབས་ཡོད་ས་རེད། ཁོ་ཚོས་ཞོགས་ལྗང་ལགས་ཡིན་ན་ད་ཉེས་མེད་ཀྱི་ཐོག་ནས་ཞོགས་ལྗང་ལགས་བཙོན་འཇུག་བྱས་པ་ད་ཁོ་ར་མ་འགྲིག་པ་ཅིག་དང་ཨ་ནི་ག་སོ་རེད། ཁོ་རང་གི་རང་དབང་གི་གཏམ་བཤད་ཀྱི་ཐོབ་ཐང་དེ་ཚོ་འཕྲོག་པ་རེད། དེ་འདྲས་གཏམ་བཤད་གནང་ཡོད་ཟེར་བ་འདིའི་སྐོར་ངོ་སྤྲོད་ཞིག་གནང་དང་། ལགས། ད་ལྟ་པེན་ཚོགས་པ་གི་པེན་འཇར་མ་ནི་གི་ཚོགས་གཙོ་ཕེབས་ཡོད་རེད། ཨ་ནི་འདིའི་ནང་ལ་ཡང་པེན་ཚོགས་པའི་གི་རྒྱུན་ལས་ནང་ལ་ཐ་ཉ་ཁིན་ཁལ་ཞེས་པའི་ད་ལྟ་འཇར་མ་ནི་ནང་ལ་ཧ་ཅང་གི་སྐད་གྲགས་ཅན་གྱི་རྩོམ་པ་པོ་བུད་མེད་ཅིག་རེད། ཁོ་རང་ཚོ་གཉིས་ཆ་གིས་ད་ཧང་སང་ཡ་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ད་ལྟ་ང་ཚོ་དེབ་བཟོ་དུས་སྐབས་ལ་ཡང་སྔོན་མ་ནས་དེ་འདྲའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལྟེ་གནས་ཁང་གི་མཉམ་རུབ་ཐོག་ནས་པེན་བོད་པའི་མཐུན་ཚོགས་ཀྱིས་དེ་འདྲའི་དེབ་ཅིག་པར་སྐྲུན་བྱས་པ་རེད། ཨ་ནི་དེབ་དེའི་ནང་ལ་ད་ལྟ་དབྱིན་ཇི་གི་ཞོགས་ལྗང་གི་རྩོམ་དབྱིན་ཇི་ནང་ལ་བསྒྱུར་བའི་ཁ་ཤས་ཅིག་ཡོད་རེད། དེ་གའི་ཚང་མ་ད་ཧང་སང་ཕན་ཐོགས་སོང་། དེབ་དེ་ཕྱོགས་སྒྲིག་བྱེད་དུས། ཨ་ནི་དེའི་མཉམ་དུ་ད་ད་ལྟ་རི་མཐོ་ས་གཙང་ཐོག་ལ་ད་ཡང་ཞོགས་ལྗང་གི་རྩོམ་ཁ་ཤས་ཅིག་བསྒྱུར་ཡོད་རེད། དེ་གའི་ཚང་མ་ད་མཐའ་མ་དེ་ང་ཚོ་ཚང་མས་མཉམ་རུབ་ཐོག་ནས་དཀའ་ལས་བརྒྱབ་པའི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་ཨ་ནི་པེན་མཐུན་ཚོགས་ཨ་མི་རི་ཀ་པེན་གྱི་མཐུན་ཚོགས་འཇར་མ་ནི་ཁོང་ཚོ་ཚང་མས་ཀྱི་ཧང་སང་ངོས་ལེན་དང་ཞོགས་ལྗང་ལ་ཅིག་དངོས་གནས་ཅིག་ཁོ་རང་ཚོ་གི་ཡང་ཅིག་ལྟ་ཚུལ་དེ་གའི་ཚང་མ་དཔེ་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ཁོ་རང་ཚོ་ང་ལ་ཚུར་འབྲེལ་བ་བྱས་སོང་། ཨ་ནི་གཟའ་ཟླ་བ་ཞོགས་ལྗང་ལ་དེ་འདྲའི་བཙོན་གྲོལ་ཐོབ་པ་རེད། ཨ་ནི་ང་ཚོ་གཟའ་ཕུར་བུ་ནས་ཉི་མ་བར་དུ་ང་ཚོ་ལའིབ་ཙིག་ལ་ཡར་མར་འགྲོ། དེབ་ངོ་སྤྲོད་བྱེད། དེབ་ཀློག་ཨ་ནི་པེན་མཐུན་ཚོགས་ཀྱིས་ཁོ་རང་ཚོ་ཡི་མཉམ་དུ་ལས་ཀ་བྱེད། མཉམ་དུ་རོགས་པ་བྱེད་རོགས། ཨ་ནི་ཁོ་རང་ཚོ་གི་ཧང་སང་ཡ་ཡག་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་ཡི་ཚོར་བ་དཔེ་ཆེན་པོ་འདུག་ད་དངོས་གནས་དགའ་བསུ་བྱེད་མཁན་ཧང་སང་ཡ་མང་པོ་ཡོད་རེད། ཨ་ནི་དེ་གཅིག་པོ་མིན་པ། འཇར་མན་གཞུང་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཌོག་ཊར་བེར་བལ་ཁོབ་ལ་ད་ལྟ་ཕྱི་སྲིད་ལྷན་ཁང་གི་མི་སྣ་གཙོ་བོ་གཅིག་རེད། མོ་རང་། མོ་རང་གིས་ཡང་དེ་དེ་རིང་དེ་ཞོགས་ལྗང་བཙོན་གྲོལ་ཐོབ་པ་དགའ་བསུ་ཞུས་བྱས། ཨ་ནི་དགའ་བསུ་མཉམ་དུ་ད་ཞོགས་ལྗང་གི་ཐོབ་ཐང་དང་ཞོགས་ལྗང་གི་རང་དབང་ཚང་མ་རྒྱ་མི་གཞུང་གིས་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ཡོད། འདི་མཉམ་དུ་བཀྲ་ཤིས་དབང་ཕྱུག་གློད་གྲོལ་གཏང་དགོས་ཡོད། ཨ་ནི་བོད་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཡོད། འདི་འདྲའི་སྐད་ཆ་ཤུགས་ཆེན་པོ་ཅིག་གསུངས་པ་རེད། འདི་ང་ཚོ་ད་ལྟ་སྔོན་མ་ཟླ་ཉིན་ལོ་ཡང་མགོ་ལོག་འཇིགས་མེད་ལགས་ཀྱིས་ཡང་དཀའ་ལས་བརྒྱབ་པ་གྲུབ་འབྲས་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཟླ་ཉིན་ལོ་ཕྱི་ཟླ་11་ང་ཚོ་མོ་རང་ཐུག་པ་རེད། མོ་རང་ཐུག་དུས་སྐབས་ལ་ཨ་ནི་མགོ་ལོག་འཇིགས་མེད་ལགས་ཀྱིས་ཞོགས་ལྗང་དང་བོད་ཀྱི་རྩོམ་པ་པོ་གི་གནས་སྟངས་ཚང་མ་འགྲེལ་བཤད་བརྒྱབ་བྱས། ཨ་ནི་ད་ ད་ལྟ་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་སོ། དཀོན་མཆོག་ལགས། ད་ཞོགས་ལྗང་ལགས་ཀྱི་རྩོམ་དང་སྙན་ངག་དང་ད་ག་ནང་བཞིན་དེབ་དེ་ཚོ་ད་ད་ལྟ་བར་དུ་བོད་ཕྱི་ནང་ཡོངས་ལ་ཡ་མང་པོ་ཅིག་ཁྱབ་ཡོད་རེད། ཚང་མས་དོ་སྣང་བྱེད་ས་ཅིག་ཆགས་ཡོད་རེད། གཙོ་བོ་ཁོ་རང་གི་རྩོམ་དང་དེབ་དེ་ཚོའི་ཐོག་ལ་དོ་སྣང་བྱེད་དགོས་ཡ་འདི་ད་ནང་དོན་གྱི་ཆ་ནས་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་བྲིས་གནང་པའི་རྩོམ་དང་སྙན་ངག་དང་དེབ་དེ་ཚོའི་གི་བརྗོད་གཞི་དེ་ཚོ་གཙོ་བོ་ག་རེ་ག་རེ་སྐོར་ལ་བྲིས་ཡོད་རེད། ད་འདི་ཞོགས་ལྗང་གིས་སྤྱིར་བཏང་2006་ནས་ནུབ་བྱང་མི་རིགས་སློབ་ཆེན་ལ་ཞུགས་པ་ནས་བཟུང་སྟེ་སྤྱིར་བཏང་གི་ཨ་ནི་རྩོམ་ཡིག་འབྲི་འགོ་ཚུགས་པ་དེ་འདྲ་ཅིག་རེད་ཤག་ཨ་ནི་ལྷག་པར་དུ་2005་དུ་ཨ་ནི་ང་ཚོའི་དྲ་རྒྱ་བརྒྱུད་ནས་རྩོམ་འབྲི་ཡ་གི་ད་ང་ཚོ་བོད་ཀྱི་དྲ་རྩོམ་དེ་དང་པོ་དར་ཡོང་བ་དེ་འདྲ་ཅིག་རེད། ཨ་ནི་ཞོགས་ལྗང་ཨ་ནི་དྲ་རྒྱ་གི་བརྒྱུད་ལམ་གི་ནང་ནས་རྩོམ་ཡིག་མང་པོ་སྤེལ་མཁན་ཅིག་ད་དེའི་གི་བོད་ཀྱི་དྲ་རྩོམ་གི་དེའི་བར་ཅིག་ལ་རྐང་འཛིན་པ་ལྟ་བུ་གི་དེ་ལྟ་བུའི་མི་སྣ་ཅིག་ཆགས་ཡོད་རེད། བྱེད་དུས་སྐབས་སུ་གཅིག་ནས་ད་སྐབས་དེ་དུས་བོད་པ་སྤྱི་དང་ལྷག་པར་དུ་བོད་པ་བོད་རིགས་གཞོན་སྐྱེས་ཤེས་ཡོན་ལྡན་དེ་ཚོས་དྲ་རྒྱ་བརྒྱུད་ནས་ཕན་ཚུན་ལ་བསམ་ཚུལ་བརྗེ་རེས་བྱེད་ཡ་ད་ཨ་ནི་རྩོམ་ཡིག་སྤེལ་ཡ་གི་དེ་ལྟ་བུའི་ཚ་རླབས་ཆེན་པོ་ཅིག་འཕྱུར་བའི་ཁྲོད་ནས་ཨ་ནི་ཞོགས་ལྗང་གི་དམིགས་བསལ་གྱི་བརྩམས་ཆོས་ཡིན་ན་མང་པོ་ཞིག་བྲིས་ཡོད་གི། དང་པོའི་སྐབས་སུ་ཨ་ནི་ཁོ་རང་གི་བོད་ཀྱི་རིག་གནས་དང་སྤྱི་ཚོགས་ཀྱི་ནང་ལོགས་ལ་བསྐྱར་ལངས་ཅིག་ཡོད་པ་དེ་ཚོའི་སྒང་ནས་ཨ་ནི་ཁོ་རང་གི་བསམ་ཚུལ་བཏོན་ཡོད་པ་འདི་འདྲ་ཅིག་རེད་ཤག་གཉིས་པ་དེ་ཨ་ནི་ཁོ་རང་རེ་ག་རེ་རེད་ཟེར་སྐབས་སུ། བོད་ནང་ལ་2008་ཀྱི་རྗེས་ནས་ཨ་ནི་བོད་ནང་ལ་ཨ་ནི་རང་དབང་དང་དམངས་གཙོ་དེ་འདྲའི་གི་ཆེད་དུ་འཐབ་རྩོད་དང་མི་མང་གི་ཞི་རྒོལ་ཆེན་པོ་བྱུང་བའི་སྐབས་སུ་ཁོས་ཨ་ནི་དེའི་རྗེས་སུ་ཨ་ནི་བོད་ནང་ལ་ཨ་ནི་རང་དབང་དང་དེ་ལྟ་བུའི་དམངས་གཙོ་གི་ལྟ་གྲུབ་ངོ་སྤྲོད་བྱེད་རྒྱུ་གི་དེ་ལྟ་བུའི་བསྒྱུར་རྩོམ་ཤུགས་ཆེན་པོ་ཞིག་སྤེལ་ཡོད་རེད། ལྷག་པར་དུ་ཁོ་གི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡ་གཅིག་དེ་ཨ་ནི་པཎ་ཆེན་རིན་པོ་ཆེ་དང་ཁོང་གི་ཨ་མ་དང་ཨ་ནི་ཁོ་རང་གི་གྲོགས་པོ་ཐེ་རང་ལ་སོགས་པ་དེ་དག་ཕྱིར་དྲན་དང་ཡང་ན་དེ་དག་ལ་ཕན་ཚུན་འཕྲིན་ཡིག་བསྐུར་ཡོད་རྒྱུ་འདི་འདྲའི་གི་དོན་དག་རེད། མདོར་བསྡུས་ན་ཁོ་གི་ཨ་ནི་རྩོམ་ཡིག་གི་འགྱུར་ལྡོག་གང་ལ་གང་འཚམ་ཡོད་དེ། ཡིན་ན་རྩོམ་ཡིག་མང་ཆེ་བ་གི་གཙོ་བོ་ག་རེ་སྟོན་གི་འདུག་ལབ་དུས་སྐབས་སུ་ཨ་ནི་རང་དབང་དང་ཨ་ནི་སྤྱི་ཚོགས་ཀྱི་རང་དབང་དང་མི་སྒེར་གྱི་ཐོབ་ཐང་གི་སྐོར་ནས་རེད། ལྷག་པར་དུ་ཁོ་རང་གི་དེབ་ཅིག་གི་མིང་ལ་ཡང་རང་དབང་གི་ཆེད་དུ་ང་ལ་བློ་འགྱོད་མེད་ཟེར། རང་དབང་གི་ཆེད་དུ་ང་ལ་བློ་འགྱོད་མེད་ཟེར་ཡ་དེ་ཁོ་གི་དེབ་དེའི་ཁ་བྱང་ཙམ་མ་ཡིན་པར་ཁོ་གི་རྩོམ་རིག་ཧྲིལ་བོ་གི་བརྗོད་སྙིང་རོགས་བརྗོད་དོན་རོགས་གཙོ་བོ་ཆགས་བསྡད་ཡོད་རེད། བྱེད་དུས་སྐབས་སུ་བོད་ནང་གི་རང་དབང་དང་ཨ་ནི་ཐོབ་ཐང་གི་འཐབ་རྩོད་དེ་དང་ཁོ་གི་རྩོམ་རིག་གི་ཁ་ཕྱོགས་དང་ཨ་ནི་ཁོ་རང་གི་རྩོམ་འབྲི་གི་བརྗོད་སྙིང་གཙོ་བོ་དེ་གི་ཉེ་འབྲེལ་ཡོང་དུས་སྐབས་སུ་ཨ་ནི་འདི་གཉིས་ཀ་ཕན་ཚུན་ཤུགས་རྐྱེན་ཐེབས་རེས་ཀྱི་ཅིག་ཐོག་ནས་ཨ་ནི་ཁོ་རང་གི་རྩོམ་ཡང་ནུས་པ་ཆེན་པོ་ཅིག་ཆགས་པ་དང་ཨ་ནི་མང་ཚོགས་ཀྱི་དེ་དོ་སྣང་ཆེན་པོ་ཅིག་བྱེད་པའི་གནས་སྟངས་འདི་འདྲ་ཅིག་རེད་བསམ་གྱི་ཡོད། ལགས་སོ། མི་དམངས་ཁྲོམ་ལགས། ད་མི་དམངས་ཁྲོམ་ལགས་ཡིན་ན་འཁྲུངས་ས་དང་འཚར་ལོངས་བྱེད་ས་དང་གང་ག་སུའུ་ཙི་ལན་གྱི་ནང་རེད། ཨ་ནི་ང་ཚོའི་བོད་པའི་གཞོན་སྐྱེས་ཀྱི་མི་རབས་ཅིག་མཚོན་གྱི་ཡོད་རེད་པ། ཁྱེད་རང་གིས་ཞོགས་ལྗང་གི་ད་རྩོམ་དེ་ཚོ་དེབ་ནང་བསྒྱུར་དུས་ད་མགོ་ལོག་འཇིགས་མེད་ལགས་བརྒྱུད་ནས་ནང་དོན་ལ་དཔྱད་ཞིབ་མང་པོ་ཅིག་གནང་ཡོད་རེད། ད་ག་ནང་བཞིན་ག་ཚོད་ད་ཕར་ངོ་སྤྲོད་ཆེད་དུ་དེབ་རྩོམ་སྒྱུར་དེ་ཚོ་ནང་ལས་ཕྱག་རོགས་གནང་བྱས་མང་པོ་བྱེད་དུས་ཁྱེད་རང་གིས་ཞོགས་ལྗང་ལགས་ཀྱི་རྩོམ་དང་སྙན་ངག་དང་དེབ་དེ་ཚོའི་ནང་དོན་གཟིགས་དུས་ཁྱེད་རང་ལ་ཚོར་སྣང་ར་ཅིག་ག་རེ་ཡོང་གི་འདུག་ལགས། ད་ངས་ག་རེ་བསམ་གྱི་འདུག་ལབ་ན་གཙོ་བོ་ད་ཆབ་སྲིད་ཀྱི་ཁོར་ཡུག་དེ་ཆགས་ཀྱི་འདུག་གང་ཡིན་ཟེར་ན། ད་ང་ཚོ་ཚང་མས་མཁྱེན་གསལ་རེད། བོད་ནང་ལ་རྦད་དེ་རང་དབང་དང་འགྲོ་བ་མིའི་ཐོབ་ཐང་འདིའི་ནང་ལ་དམིགས་བསལ་གཏམ་བརྗོད་རང་དབང་རྩ་བ་རང་ནས་མེད་ས་ས་ཆ་འདི་འདྲའི་ཆབ་སྲིད་ཀྱི་ཉེན་ཁ་ཡོད་ས་ས་ཆ་ནས་རྦད་དེ་བོད་པའི་གི་ཐོབ་ཐང་དང་བོད་ཀྱི་གནས་སྟངས་ཐོག་ལ་འདི་འདྲའི་ཁ་གསལ་བོ་ཐོག་ནས་བྲིས་ཐུབ་ཡ་གི་རྩོམ་དང་དྲ་རྒྱ་སྒང་ལ་བཞག་ཡ་དང་དེབ་པར་སྐྲུན་བྱེད་ཡ་ད་ཧང་སང་ཡ་རླབས་ཆེན་པོ་རེད་བསམ་གྱི་འདུག་ཡང་སྙིང་སྟོབས་ཆེན་པོ་རེད། ཨ་ནི་དེ་ལ་ང་ཚོ་དོ་སྣང་ད་ཡིན་དང་ཡིན་ང་ཚོ་རང་དབང་ལུང་པ་ཡོད་མཁན་ཚང་མས་དོ་སྣང་བྱེད་དགོས་ཡ་ཅིག་ད་རེད་བསམ་གྱི་འདུག་ཨ་ནི་ཞོགས་ལྗང་གཅིག་པུ་མ་རེད། ཐེ་རང་ཡོད་རེད། ཨ་ནི་2008་ནང་ལ་ད་ཤར་དུང་རི་གི་དེ་འདྲའི་སྐད་གྲགས་ཆེན་པོ་གི་དུས་དེབ་ཅིག་ཐོན་པ་རེད། ཨ་ནི་དུས་དེབ་གཅིག་པུ་ཐོན་པ་མ་ཟད་མི་མང་པོ་ཟིན། རྩོམ་པ་པོ་ན་གཞོན་དེ་ཚང་མ་ཟིན། ཁྲིམས་ཐག་བཅད་རྦད་དེ། རྒྱ་མི་གཞུང་གིས་དེ་འདྲའི་ད་མ་ནི་ཁ་ཡོད་བྱས་པ་རེད། ཨ་ནི་ང་ཐེངས་མ་དང་པོ་ཤར་དུང་རི་ཀློག་དུས་སྐབས་ལ་ང་རང་ཧང་སང་ཧ་ལས་སོང་། གང་ཡིན་ཟེར་ན་ཁོ་རང་ཚོ་ཚང་མ་ད་ཅིག་བོད་པའི་འཐབ་རྩོད་གཅིག་པུ་མ་རེད། བོད་པའི་སྤྱི་ཚོགས་འགྱུར་བ་བཏང་ཡས། བོད་པའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས། ཨ་ནི་དེའི་ནང་བཞིན་ད་བླ་མ་ཆེན་པོ་དང་དགེ་རྒན་ཆེན་པོ་ལ་ང་ཚོ་མགོ་སྒུར་གི་མེད། ང་རང་ཚོ་ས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 ོས་ཀྱི་བསམ་བློ་ཅིག་འཚོལ་གི་ཡོད། ང་ཚོ་རང་དབང་དང་ཅིག་དགག་པ་གི་བསམ་བློ་ཅིག་འཚོལ་གི་ཡོད། ང་རང་ཚོ་སོ་སོས་བསམ་བློ་བཏང་ནས་སྐད་ཆ་ཞིག་བཤད་ཀྱི་ཡིན། དེ་འདྲའི་གི་སྙིང་སྟོབས་ཅིག་འདུག་དེ་ང་ཧང་སང་ཡ་དགའ་སོང་། གང་ཡིན་ཟེར་ན་ང་རང་ཡིན་པ་ཡིན་ནའི་ཅིག་སོ་སོ་མི་སྒེར་བ་གི་ཐོབ་ཐང་དང་རང་དབང་དེ་ངས་གལ་ཆེན་པོ་མཐོང་གི་འདུག་མཚམས་མཚམས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ ང་ཚོ་གཅིག་གིས་གཅིག་ལ་གཅིག་བུ་སུ་དོག་པོ་བཟོ་ཡ་དང་དེ་འདྲའི་མང་པོ་ཞིག་ང་རང་ཡིན་འདྲ་ཉམས་མྱོང་བྱུང་གི་འདུག་ཨ་ནི་འདི་གའི་ཚང་མ་ད་གང་ཅིའི་ཐོག་ནས་བསམ་བློ་བཏང་བ་ཡིན་ན། ནང་ཁུལ་བསམ་བློ་བཏང་བ་ཡིན་ན་ཡང་རྒྱ་ནག་ལ་འཐབ་རྩོད་བྱེད་པའི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཁོང་ཚོ་ཚང་མ་ཧང་སང་ཡ་རླབས་ཆེན་པོ་རེད་ཤག་ཨ་ནི་དམིགས་བསལ་ད་ལྟ་ཉི་མ་གསུམ་རིང་ག་ཁོ་རང་བཙོན་གྲོལ་ཐོབ་པའི་རྗེས་ལ་ཉི་མ་གསུམ་རིང་ག་ད་མགོ་ལོག་འཇིགས་མེད་དང་ད་ལྟ་ཝ་ཤིང་ཊོན་ལ་ཞོགས་ལྗང་གི་གྲོགས་པོ་དཀོན་མཆོག་དོན་གྲུབ་ཡོད་རེད། ཁོ་རང་གཉིས་ཧང་སང་ཡ་སྐར་མ་རེ་རེ་ད་ཞོགས་ལྗང་གི་པར་ག་དུས་རག་གི་རེད། ཁོ་རང་གི་གདོང་པ་གི་རྣམ་འགྱུར་དང་ཁོ་རང་གི་འཕྲོད་བསྟེན་ག་འདྲས་འདུག་ཡིན་ལ་སེམས་ཁྲལ་ཧང་སང་ཡ་བྱེད་ར། ཉི་མ་གསུམ་རྗེས་ལ་པར་འབྱོར་དུས་སྐབས་ལ་པར་སྒང་ལ་སུ་འདུག་ཞོགས་ལྗང་འདུག་དེའི་མཉམ་དུ་ཐེ་རང་འདུག་ཐེ་རང་ཁོ་རང་གཉིས་2010་ཐེངས་མ་དང་པོ་མཉམ་དུ་ཟིན་པ་རེད། ཁོ་རང་གཉིས་གྲོགས་པོ་རེད། འཐབ་གྲོགས་རེད། རྩོམ་པ་ད་སྙིང་སྟོབས་ཅན་དང་ན་གཞོན་གྱི་རྩོམ་པ་པོ་གཉིས་ཆགས་ཀྱི་འདུག་ཨ་ནི་ཞོགས་ལྗང་གི་ལག་པ་ལ་ག་རེ་ཟིན་འདུག་ལབ་ན་དེ་འདྲས། ཐེ་རང་གིས་ཁོ་རང་ལ་སྙན་ངག་ཅིག་བྲིས་པའི་དེ་འདྲས་བྲིས་འདུག་ཨ་ནི་ང་དངོས་གནས་ཧང་སང་སེམས་པ་དཔེ་དགའ་སོང་། ཨ་ནི་མ་འོངས་པ་ང་ཚོ་ཅིག་བོད་པའི་གི་ལོ་རྒྱུས་དང་བོད་པའི་གི་དཀའ་ངལ་དེ་ང་ཚོ་འགྲེལ་བཤད་རྒྱབ་དུས་སྐབས་ལ་ཡང་གྲོགས་པོ་གཉིས་ཀྱི་ལོ་རྒྱུས་བརྒྱུད་ནས་ང་ཚོ་འགྲེལ་བཤད་རྒྱབ་ནས་འགྲིག་གི་འདུག་བསམ་གི་འདུག་ཨ་ནི་ཁོ་རང་ཚོ་གི་སྙིང་སྟོབས་དེ་ལ་ད་ཁོ་རང་ཚོ་ཐེ་རང་རེད། ཞོགས་ལྗང་རེད། ཞོགས་དུང་རེད། འཇམ་དབྱངས་སྐྱིད། ལྷ་མོ་སྐྱབས། ཉན་བུ་ད་ཧང་སང་ཡ་མང་པོ་ཡོད་རེད། ད་ལྟ་བཙོན་ཁང་ནང་ལ་གནས་བཞིན་པའི་ལུང་མིང་དང་ལོ་7་ལ་ཁྲིམས་ཐག་བཅད་རེད། ཁོ་ཚོ་ཚང་མས་རྩོམ་རེ་རེ་བྲིས་དུས་སྐབས་ལ་སྲོག་བཏང་གི་ཡོད་རེད། དེ་ང་ཚོ་གསེར་ལྟ་བུ་བརྩིས་ནས་ང་ཚོས་ཀྱི་བསྒྱུར་དགོས་ཡ། རྒྱལ་སྤྱིའི་སྒང་ལ་བཀྲམ་དགོས་ཡ། སོ་སོ་གྲོགས་པོ་གྲོགས་མོ་མཉམ་དུ་དེའི་ཐོག་ལ་སྐད་ཆ་བཤད་དགོས་ཡ། ཀློག་དགོས་ཡ། བོད་ཡིག་ཐོག་ནས་ཀློག་པ་ཡིན་ན། ཨིན་ཇི་ཐོག་ནས་ཀློག་པ་ཡིན་ན། འཇར་མན་ཐོག་ནས་ཀློག་པ་ཡིན་ན། ངེས་པར་དུ་ང་ཚོ་བོད་པ་གི་ལས་འགན་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་མི་མང་ཁྲོམ་ལ་གསུངས་པ་ནང་བཞིན་རེད། ཞོགས་ལྗང་ལགས་བཙོན་གྲོལ་ཐོབ་པའི་རྗེས་ལ་ཡ་ད་ཕྱི་ཕྱོགས་ཀྱི་ཁོང་ལ་དོ་སྣང་བྱེད་མཁན་ཚོས་ད་ཁོ་རང་པར་དང་དེ་འདྲ་ཐོན་ཡག་ལ་ཡ་རེ་བ་མང་པོ་བརྒྱབ་སོང་། དེ་ལས་ཉི་མ་གསུམ་གྱི་རྗེས་ལ་མ་གཏོགས་ཁོ་རང་གི་པར་ཐོན་མ་ཐུབ་མ་ཟད། བཙོན་གྲོལ་བཏང་པའི་ཉིན་དཀར་དེ་ལ་ཡ་མཚན་ནག་གུང་ལ་མཚན་ལ་མ་གཏོགས་ད་རང་ཁྱིམ་ལ་ལོག་མ་ཆོག་ཡ། འདི་འདྲས་ཀྱི་ད་དམ་དྲག་གི་གནས་ཚུལ་མུ་མཐུད་ནས་བྱུང་སོང་ང་། སྐུ་ཞབས་ལགས། ད་ད་ལྟ་ང་ཚོས་ཞོགས་ལྗང་ལགས་ལྟ་བུ་ཆ་བཞག་པ་ཡིན་ན། 2006་གི་ལོར་ཡ་ནུབ་བྱང་མི་རིགས་སློབ་གྲྭ་ལ་ཡ་སློབ་སྦྱོང་བྱེད་བཞིན་པའི་སྐབས་སུ་ཡ་ཤར་དུང་རི་གི་དུས་དེབ་སོགས་ཀྱི་ནང་ལ་ཡ་རྩོམ་སྤེལ་ཡོད་རེད། འདི་འདྲས་ད་རྐྱེན་བྱས་བྱས་ཁོ་རང་2010་ལོ་ལ་ཡ་ཟླ་བ་གཅིག་ཅིག་ཡང་བཀག་ཉར་བྱས་པ་དང་། དེ་ནས་སློབ་གྲྭ་ནས་ཕྱིར་འབུད་བཏང་བ་སོགས་ཀྱི་གནས་ཚུལ་བྱུང་རྗེས། ད་བུ་ལོ་ཆུང་ཅིག་སློབ་གྲྭ་ཆེན་པོའི་གི་སློབ་ཐོན་གྱི་ལག་འཁྱེར་ཡང་མ་ཐོབ་པའི་དཀའ་ངལ་འཕྲད་པ་རེད་བ། ད་ཁོང་དང་འདྲ་བ་བོད་ནང་གི་རྩོམ་པ་པོ་གཞན་དག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་ཨང་། ད་ལྟ་དཀོན་མཆོག་ཚེ་འཕེལ་ལགས་ཆ་བཞག་པ་ཡིན་ན་ད་དུང་ལས་ལོ་15་བཙོན་འཇུག་སོགས་ཀྱི་ད་ཁྲིམས་ཆད་མྱངས་བཞིན་པ་རེད་བ། རྩོམ་པ་པོ་མཐུན་ཚོགས་ནས་དེ་ཚོའི་སྐོར་ལ་ཡང་གནས་ཚུལ་ནམ་རྒྱུན་ད་ཐུགས་སྣང་དང་། བོད་ནང་གི་རྩོམ་པ་པོ་ཚོས་ཀྱི་རྒྱ་ནག་གཞུང་གི་དམ་དྲག་འོག་དཀའ་ངལ་དེ་ཚོ་ལ་ཡང་འགྲེལ་བཤད་ག་འདྲ་ཞིག་སྐྱོན་གནང་ཡོད་ན། ལགས་པ་སངས་རྒྱས། ད་ལྟ་ད་ག་རང་རེད། ད་ལྟ་ང་ཚོའི་དུས་སུ་རྒྱ་ནག་བོད་དབང་སྒྱུར་ལབ་ན་རེད། བོད་ཀྱི་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་བལྟས་ཡོང་དུས་སྐབས་སུ། སྤྱིར་བཏང་དེ་སྔ་ང་ཚོའི་སྤྱིར་བཏང་གི་ད་བོད་ནང་གི་སྤྱིར་བཏང་གི་ཤེས་ཡོན་ཅན་དང་རྩོམ་པ་པོ་དེ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་སྒང་ལ་དམིགས་སུ་བཀར་ནས་ང་ཚོས་དོ་སྣང་དང་དེ་འདྲའི་དམིགས་བསལ་གྱི་མ་བྱས་པ་བྱས་ནས་ཁྱོན་ཡོངས་རོགས་ཅིག་བལྟས་བསྡད་པ་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་དུང་ང་ཚོ་རྩོམ་པ་པོ་མཐུན་ཚོགས་བཙུགས་ནས་བཟུང་སྟེ་ད་ལྟ་བར་དུ་ང་ཚོའི་སྤྱིར་བཏང་གི་ཤེས་ཡོན་ཅན་དང་ལྷག་པར་དུ་རྩོམ་པ་པོ་དེ་ཚོའི་གནས་སྟངས་ལ་ང་ཚོས་ཕར་ཕྱིར་ཅིག་བྱས་ནས་བལྟ་ཡོང་བའི་སྐབས་སུ། ཨ་ནི་2000་ཚེས་ནས་དང་ལྷག་པར་དུ་གི་2005་གི་རྗེས་ནས་ཨ་ནི་ལོ་ངོ་15་ཅིག་གི་གཡས་གཡོན་ལ་བོད་ཀྱི་ཤེས་ཡོན་ཅན་དང་རྩོམ་པ་པོ་དེ་ཚོ་ལ་དཀའ་ངལ་ཧ་ཅང་ཤུགས་ཆེ་པོ་འཕྲད་ཡོད་པའི་དེ་འདྲའི་གི་ལོ་དུས་བརྒྱུད་རིམ་ཅིག་ཆགས་བསྡད་འདུག་ལྷག་པར་དུ་ཡང་འདིའི་གི་ལོ་ངོ་དེའི་ནང་ལ་ཧ་ལམ་ང་ཚོའི་མཐུན་ཚོགས་ཀྱི་ངོས་ནས་ད་ལྟ་བར་དུ་ཞིབ་འཇུག་དང་ཤེས་རྟོགས་བྱུང་བ་དེ། རྩོམ་པ་པོ་60་ཡས་མས་ཅིག་ལ་བཙོན་འཇུག་དང་ཨ་ནི་ཁྲིམས་ཆད་ཕོག་ཡོད་པ་དེ་འདྲ་རེད། ཨ་ནི་དེའི་ནང་ལོགས་ནས་ད་ལྟ་ང་ཚོ་ཅིག་ཤེས་རྟོགས་བྱུང་ཡག་གི་བཙོན་གྲོལ་ཐོབ་པ་དེ་22་འདྲ་བོ་ཅིག་རེད་ཤག་ད་ནི་ང་ཚོས་མི་ཁ་ཤས་ཅིག་རྩོམ་པ་པོ་བོར་བརླག་འགྲོ་བཞག་པ་རེད། ཡིན་ན་བཙོན་འཇུག་བྱས་བཞག་པ་ཡིན་པ་ཡིན་ན་ད་ལྟ་ག་འདྲ་གནས་སྟངས་ག་འདྲ་ཡིན་མིན་ཧ་མ་གོ་ཡ་དེ་འདྲའི་ཡང་ཨ་ནི་རྩོམ་པ་པོ་15་ཡས་མས་ཅིག་འདུག་ད་ལྟ་ང་ཚོའི་བཙོན་ཁང་ནང་གཡོག་ཡོད་པ་ཡང་བཅུ་རོ་དེ་འདྲས་ཅིག་ཡོད་རེད། ད་ལྟ་གནས་སྟངས་ཧ་ཅང་ཛ་དྲག་གི་སྒང་ན་ཡོད་པ་གི་དེ་འདྲས་ཀྱི་ཡང་མི་གཉིས་གསུམ་ཅིག་དེ་འདྲས་དམིགས་བསལ་ཡོད། ད་ལྟ་ཁྱོད་སྒང་ནས་ཞུས་པ་གི་དཀོན་མཆོག་ཚེ་འཕེལ་ཡིན་པ་ན་ལོ་15་གི་ཁྲིམས་ཐག་བཅད་ཡོད་རེད། ཁྲིམས་ཆད་ཧ་ཅང་རིང་པོ་རེད། ད་ག་ནང་བཞིན་གི་ཨེམ་ཆི་ཡེ་ཤེས་ཆོས་སྒྲོན་དང་ཨ་ནི་དགེ་རྒན་དང་དེ་ནས་རྩོམ་པ་པོ་ཡིན་པ་གི་ཨ་ནི་ལྷ་མོ་སྐྱབས་ལ་སོགས་པ་ཨ་ནི་བོད་མདོ་དབུས་ཁམས་གསུམ་གི་ཨ་ནི་རྩོམ་པ་པོ་མང་པོ་ཅིག་ལ་དེ་ལྟ་བུའི་ལོ་དུས་ཡིན་ན་ཡང་རིང་པོ་བརྒྱུད་རིམ་རིང་པོ་ཅིག་གི་ཐོག་ལ་དཀའ་ངལ་འཕྲད་བསྡད་པ་རེད། ལྷག་པར་དུ་ཚེ་རིང་འོད་ཟེར་ལྟ་བུ་ཡིན་པ་ཡིན་ན་ཡང་སྤྱིར་བཏང་གི་2002་དང་3་འདི་ནས་འགོ་བཙུགས་ནས་ད་ལྟ་བར་དུ་2018་བར་དུ་སྤྱི་ཡོངས་ཀྱི་འགྲོ་འགྲུལ་དང་རང་དབང་གི་ཐོག་ལ་བཀག་རྒྱ་ཆེན་པོ་ཐེབས་བསྡད་ནས་དཔེ་མཚོན་འདྲ་བོ་འདི་འདྲ་ཅིག་རེད། ཕྱི་དུས་སྐབས་སུ་ད་ང་ཚོས་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་སེམས་ཁྲལ་བྱས་ཏེ་སྤྱིར་བཏང་གི་རྒྱ་ནག་གཞུང་དང་ལྷག་པར་དུ་གི་ ཨ་ནི་ས་གནས་ཀྱི་གཞུང་གི་མི་མང་པོ་ཅིག་གི་ཐོག་ནས་བོད་ཀྱི་ཤེས་ཡོན་ཅན་དང་ལྷག་པར་གྱི་རྩོམ་པ་པོ་དེ་ཚོ་ལ་དེ་རིང་ཁ་སང་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཀྱི་ཡོད་ནི་བརྒྱུད་རིམ་དེ་འདྲ་ཅིག་རེད། ད་གནས་སྟངས་ད་ལྟ་དེ་ཧ་ཅང་ཛ་དྲག་པོ་ནང་ལ་ཡོད་ནི་དེ་འདྲ་ཅིག་རེད་ཤག་ལགས་སོ། ད་དཀོན་མཆོག་ལགས་ཐུང་ཐུང་ཅིག་རྒྱ་ནག་གཞུང་གིས་ད་ག་དུས་ཡིན་ནའི་རྒྱ་ནག་ནང་ལོགས་ཀྱི་མི་རིགས་ཚང་མ་འདྲ་མཉམ་ཡིན་པ་དང་ཁྲིམས་ཀྱི་མདུན་ལ་ཡ་ཁྱད་པར་མེད་པ་འདྲ་མཉམ་ཡིན་པ་བཤད་ཀྱི་ཡོད་རེད། དེ་ལས་རྒྱ་རིགས་ཀྱི་རྩོམ་པ་པོ་དང་བོད་རིགས་ཀྱི་རྩོམ་པ་པོ་ཚོ་ལ་ཡང་རྒྱ་ནག་གཞུང་ནས་དམ་དྲག་བྱེད་སྟངས་དེ་ལ་ཁྱད་པར་ཅིག་གཟིགས་ཀྱི་འདུག་མི་འདུག་དེ་ཤུགས་ཆེན་པོ་རེད་ཤག་ད་ང་ཚོ་སྤྱིར་བཏང་གི་དབྱེ་འབྱེད་ཀྱི་སྐོར་ལ་ཨ་ནི་རྒྱ་ནག་ལ་མི་རིགས་ཀྱི་ཁྱད་པར་གྱི་ཐོག་ནས་རྩོམ་པ་པོ་དང་དབྱེ་འབྱེད་བྱེད་ཀྱི་འདུག་དཔེ་ཟེར་བྱས་ན་ང་ཚོས་ཞོགས་ལྗང་དཔེ་མཚོན་དུ་བཞག་པ་ཡིན་ན་ཞོགས་ལྗང་གི་ཨ་ནི་བར་སྟོང་གི་ནང་ལོགས་ལ་ཝང་ལི་ཞུང་གིས་བྲིས་རྒྱུ་གི་ཨ་ནི་སྐྱག་ཐུར་དང་བོད་ཀྱི་ལས་དབང་གི་དུམ་བུ་གཅིག་བཀོད་པ་ལ་དེ་ཨ་ནི་ཁོ་རང་ནག་ཉེས་ཞེ་པོ་བཙུགས་ཡོད་རེད། ཝང་ལི་ཞུང་གིས་རྩོམ་དེ་བྲིས་པ་དེ་དེ་ལྟ་བུའི་ནག་ཉེས་ཆེན་པོ་ཅིག་ཆགས་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་འདི་ལྟ་བུ་ཡིན་པ་ན་མི་རིགས་ཀྱི་དབྱེ་འབྱེད་ཀྱི་མཚོན་དོན་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་གྲལ་རིམ་གྱི་ཐོག་ནས་དབྱེ་འབྱེད་ཆེན་པོ་འདུག་དཔེར་ན་རྒྱ་ནག་གཞུང་ཕྱོགས་དང་ཐ་ན་སྲིད་འཛིན་ལ་སོགས་པ་གི་དམངས་གཙོ་དང་རང་དབང་དང་ཨ་ནི་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་བ་ལ་སོགས་པ་གནས་སྟངས་འདི་བཤད་ཀྱི་ཡོད་རེད། ཡིན་པ་ན་མི་མང་གི་ངོས་ནས་དཔེར་ན་རྩོམ་པ་པོ་ངོས་ནས་ཤེས་ཡོན་ཅན་ཚོ་བོད་པ་གི་ངོས་ནས་བཤད་ཡོང་དུས་སྐབས་སུ་དེ་ཁྲིམས་འགལ་ར་ཆགས་འགྲོ་གི་རེད། དཔེ་ཞོགས་དུང་དེ་ཞོགས་ལྗང་དེ་དེ་ཡང་དཔེ་མཚོན་འདྲ་བོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལངས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཡང་། ད་ལྟ་ག་རེ་རེད་ཟེར་ན་བོད་ཀྱི་རྩོམ་པ་པོ་མང་པོ་ཅིག་ལ་ཨ་ནི་བྱ་དགའ་རག་བཞག་པ་དང་དེ་ཚོ་ཚང་མ་དེ་རྒྱ་ནག་གཞུང་ཕྱོགས་ཀྱི་ལྟ་བ་དང་མཐུན་པ་དེ་ཚོ་ལ་ཨ་ནི་རྩོམ་པ་པོ་ཅིག་གསེར་གྱི་གཟེངས་རྟགས་ལ་སོགས་པ་བྱ་དགའ་རག་གི་ཡོད་པ་དང་། ཨ་ནི་གཞུང་ཕྱོགས་དང་ལྟ་བ་མི་མཐུན་པའམ་ཡང་ན་མི་མང་གི་བདེ་སྡུག་དང་སོ་སོ་རང་གི་མི་རིགས་ཀྱི་དཀའ་སྡུག་འགྲེལ་བརྗོད་བྱེད་མཁན་དེ་ཚོ་ལ་ཨ་ནི་ག་རེ་རེད་ཟེར་སྐབས་སུ་ཉེས་ཆད་དང་ཁྲིམས་ཆད་ཕོག་གི་ཡོད་པ་དེ་ལྟ་བུའི་མདོར་ན་ལངས་ཕྱོགས་ཀྱི་ཐོག་ནས་ཨ་ནི་འདི། ལངས་ཕྱོགས་ཀྱི་ཐོག་ནས་དང་གྲལ་རིམ་གྱི་ཐོག་ནས་དང་མི་རིགས་ཀྱི་ཐོག་ནས་ཨ་ནི་བོད་ཀྱི་རྩོམ་པ་པོ་ལ་དབྱེ་འབྱེད་ཕྱོགས་མང་པོ་ཅིག་ནས་ཐེབས་ཀྱི་འདུག་དེ་འདྲའི་གནས་སྟངས་ཅིག་རེད་ཀྱང་། ཐུགས་རྗེ་ཆེ་དཀོན་མཆོག་ལགས། ད་སྐར་མ་1་ཙམ་འདུག་མི་དམངས་སྒྲོལ་མ་ལགས་མཇུག་བསྡོམས་ཅིག་གནང་རོགས་གནང་། ཁྱེད་རང་གཞན་པ་ཁ་སྣོན་ག་རེ་གསུང་ཡ་ཡོད། ལགས་སོ། ད་ངས་བསམ་གྱི་འདུག་ང་ཚོ་མ་འོངས་པ་ད་བོད་པའི་གི་འཐབ་རྩོད་དེ་ད་དེ་འདྲའི་གྲུབ་འབྲས་ལམ་སང་ཐོན་ཡ་དེ་འདྲ་མ་རེད། ཨ་ནི་མ་འོངས་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། ག་བ་ཡིན་ནའི་ང་ཚོ་བོད་པའི་གི་སོ་སོའི་གི་སྙིང་སྟོབས་ཅན་གྱི་རྩོམ་པ་པོ་གི་བྲིས་པ་རྩོམ་དེ་གི་བདག་པོ་རྒྱག་མཁན་ད་འགན་གཙོ་བོ་ང་ཚོ་ཆགས་ཡོད་རེད། དེ་ང་ཚོ་བྱེད་དགོས་ཡ་ཅིག་རེད། ཨ་ནི་ད་ལྟ་བར་དུ་ཤོག་བྱང་གི་ཐོག་ལ་ཨ་ནི་ཤོག་བྱང་གི་ད་ལྟ་དེབ་དེ་པར་སྐྲུན་བྱས་ཡོད་ཐོག་ལ་ད་རོགས་པ་བྱེད་མཁན་དང་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཡོད་རེད། འདི་ནང་ལ་བསྟན་འཛིན་ཉིན་བྱེད་ཡོད་རེད། བདེ་ཆེན་སྤེན་པ་ཡོད་རེད། ཨ་ནི་དཀོན་མཆོག་དོན་གྲུབ་དང་མགོ་ལོག་འཇིགས་མེད་ལགས་ཁོ་རང་ཚོ་ཚང་མས་དཀའ་ལས་བརྒྱབ་པ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་མུ་མཐུད་ནས་ང་ཚོ་ལས་ཀ་དེ་འདྲ་འདི་ལས་ཀ་དེའི་རིགས་དེ་ང་ཚོ་བྱེད་དགོས་ཡ་ཅིག་ད་རེད་བསམ་གི་འདུག་ང་ཚོ་བྱེད་ནུས་ཀྱི་རེད་ཡིད་ཆེས་ཡོད། ཐུགས་རྗེ་ཆེ། ང་ཚོས་གོང་ལ་ཡང་བཅར་འདྲི་ཞུ་ས་དེ་རྒྱ་གར་ལྷོ་ཕྱོགས་ནས་ཏཱ་ལའི་བླ་མ་མཐོ་སློབ་ནས་བོད་ཀྱི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཉམས་ཞིབ་པ་ཨ་ཀྲུག་དཀོན་མཆོག་ལགས་དང་འཇར་མ་ནི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་མི་དམངས་སྒྲོལ་མ་ལགས་གཉིས་ཡིན། རྣམ་པ་གཉིས་ཀ་ནས་དགོངས་ཚུལ་གསུངས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ད་ད་ལྟ་ང་ཚོ་དེ་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་གྲོས་གླེང་ཞུ་གི་ཡིན། ད་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་རྒྱ་ནག་གི་ཚོགས་ཆེན་གཉིས་མཇུག་བསྒྲིལ་བ་དང་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་གི་དུས་ཡུན་ཚད་བཀག་མེད་པ་དང་། དེ་བཞིན་མཐོ་རིམ་གྱི་འགོ་ཁྲིད་མང་པོ་ཞིག་གསར་དུ་བསྐོས་པ་སོགས་ཀྱིས་མ་འོངས་པར་རྒྱ་ནག་སྤྱི་དང་བོད་ལ་ཤུགས་རྐྱེན་གང་ཙམ་ཡོང་གི་ཡོད་མེད་སྐོར་ལ་ཡང་གྲོས་གླེང་ཞུ་བ་ཡིན། ང་ཚོའི་བརྗོད་གཞི་དེའི་ཆེད་དུ་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དེ་གདན་འདྲེན་ཞུ་གི་ཡོད། དབང་ཕྱུག་ལགས། ད་དང་པོ་དེ་ལ་ཁ་སང་ཚེས་པ་20་ཐམ་པའི་ཉིན་ཀ་དེ་རྒྱ་ནག་གི་ཚོགས་ཆེན་གཉིས་ཟེར་དེ་ད་མཇུག་ བྲིས་པའི་རྗེས་ལ་མི་ཚོས་དོ་སྣང་ཆེ་ཤོས་དེ་ད་སྲིད་འཛིན་ཞི་ཅིན་ཕིང་གི་སྲིད་འཛིན་གྱི་ལས་དུས་དེ་དུས་བཀག་མེད་པ་བཟོས་པ་ཟེར་ཡ་དེ་བྱེད་དགོས་རེད་པ། ད་འདི་རྒྱ་ནག་འདི་མ་འོངས་པ་ཁ་ཕྱོགས་ག་འདྲ་ཅིག་ལ་ཁྲིད་ཀྱི་ཡོད་མེད་ཚོད་དཔག་ག་འདྲ་བྱེད་ཀྱི་ཡོད་ན་མང་ཆེ་གི། རེད། ད་དེ་གཅིག་གི་ག་ཚོད་རེད། ཧོབ་ཏེ་ཁ་ལ་ཡ་ད་འདི་གསར་པ་འདི་གས་མ་རེད། གཅིག་འདི་སྔོན་ནས་ཚོགས་འདུ་མ་ཚོགས་གོང་ནས་རྒྱ་ནག་གཞུང་གིས་མར་གསལ་བསྒྲགས་བྱས་སོང་ང་། གཅིག་གིས་རྒྱ་ནག་དམར་ཤོག་གིས་ཐག་བཅད་ཚར་བའི་གནས་ཚུལ་དེ་ཚོ་ཡིན་ན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཨ་ནི་ཆབ་སྲིད་གྲོས་ཚོགས་ཚོགས་འདུ་ཚོགས་ཁ་ཙམ་རེད། མི་ཤེས་གང་ལྟར་གནས་ཚུལ་ཐག་བཅད་རྒྱུ་ཡིན་པ་གཏན་འཁེལ་བ་རེད། ད་དེ་བསམ་གྱི་འདུག་ངས། རྒྱུན་དུ་ཡིན་ན་མི་དམངས་འཐུས་མི་ཚོགས་ཆེན་དང་གཅིག་ས་དེ་ཚོ་གང་ག་ལོ་གང་ལྟར་དངོས་གནས་ཀྱི་དོན་དག་དབང་ཆ་དང་དེ་གལ་ཡོད་མ་རེད་ལ། གཅིག་མ་ཕྱི་མིག་བལྟས་པ་ནས་ཚོགས་འདུ་འདི་སྒང་ལ་ཡ་གཅིག་གི་དྲན་གསོ་བྱེད་ཡ་ཟེར་མཁན་མེད་པའི་བཟོ་འདྲ་རེད། ད་ཡིན་ན་ལས་ད་ལོའི་ཚོགས་འདུ་འདི་ཉིད་ཡིན་ན་ཕལ་ཆེར་ངས་བྱས་ན་ལོ་རྒྱུས་ཐོག་ལ་ད་རྒྱུན་རིང་པོ་ཅིག་བཤད་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཆགས་ཡ་རྒྱུ་མཚན་དེ་ཡིན་ན་ཚོགས་འདུ་འདི་སྒང་ལ་ཐག་གཅོད་གལ་ཆེན་པོ་བྱས་པ་དེ་མ་རེད། དེ་ཚོགས་འདུ་འདི་སྔོན་ལ་ཡ་ཡིན་ན་ཨ་ནི་རྒྱ་ནག་དམར་ཤོག་གི་ལྷག་པར་དུ་ཞི་ཅིན་ཕིང་གིས་གཙོ་བོ་བྱས་པའི་ད་དེ་རིང་ཁ་སང་ཁོ་རང་གི་གཡས་གཡོན་གྱི་དཔོན་རིགས་ཁག་ཅིག་གིས་དངོས་གནས་ཀྱི་རྒྱ་ནག་གི་ད་ད་ལྟ་ཁྱེད་རང་ལབ་ནང་བཞིན་བྱས་ཡིན་ན་ཁོ་རང་གི་ཨ་ནི་སྲིད་འཛིན་བྱེད་ཡག་གི་ལོ་དུས་འདི་མེད་པ་བཟོ་ཡག་ནས་བྱས། ཨ་ནི་ཁོ་རང་གི་གཡས་གཡོན་ལ་ཡ་དཔོན་རིགས་ག་འདྲས་བསྐོ་གི་ཡོད་ནས་བྱས། ཨ་ནི་འདི་མ་ཟད་ཡིན་ན་རྒྱ་ནག་གཞུང་གི་དབུས་གཞུང་གི་དང་གཞུང་གི་གཞུང་འཛིན་ལས་ཁུངས་དང་དམར་ཤོག་བར་དུ་ལ་འབྲེལ་བ་སོགས་ལ་ཡ་ཡིན་ན་ད་ཅིག་དངོས་གནས་ལོ་རྒྱུས་ཀྱི་ག་ཚོད་རེད། ད་ཅིག་གི་ལམ་མདོ་ཁར་སླེབས་ནང་བཞིན་གྱི་ཨ་ནི་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་བཏང་བྱས་ཙང་། ད་དེ་ཡིན་ན་ཕལ་ཆེར་ངས་ཀྱང་རྒྱུན་རིང་པོ་གང་ལྟར་མ་ཕྱི་མིག་བལྟས་བྱས་བཤད་ཡག་ཅིག་གི་གནས་ཚུལ་གལ་ཆེན་པོ་ཞེ་པོ་ཆགས་སོང་གི་འདུག་ལགས་སོ། ད་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་གྱི་ལས་དུས་དུས་བཀག་མེད་པ་བཟོས་མ་ཚད་པས་ད་ད་ལྟ་བསྒྱུར་བཅོས་མང་པོ་ཅིག་བྱེད་ཀྱི་འདུག་ཨང་། ལྷག་པར་དུ་གཞུང་འཛིན་ལས་ཁུངས་ཆེ་ཁག་ལ་མང་པོ་ཅིག་འགྱུར་ལྡོག་གཏོང་གི་འདུག་ཨང་། ད་ཡང་འདི་ཡང་ཁོ་རང་གི་དམིགས་ཡུལ་ག་རེ་ར་ཅིག་ཆགས་ཀྱི་ཡོད་ན། ད་ག་ཚོད་རེད། དེ་ཞིབ་ཕྲ་བཤད་ཀྱི་བསྡད་ན་ད་ག་ཚོད་རེད། ཅིག་མང་པོ་ཞིབ་ཏུ་ལས་ཁུངས་མང་པོ་ཅིག་ཟླ་སྒྲིལ་བཏང་པ་རེད། ལས་ཁུངས་ཁག་ཅིག་མེད་པ་བཟོས་ཤག་ལས་ཁུངས་ཁ་ཤས་གསར་པ་བཙུགས་ཤག་དེ་འདྲས་མང་པོ་ཞིག་འདུག་ད་ཡིན་ནའི་ལས་ཅིག་སྐད་ཆ་རྡོག་རྡོག་རེ་བྱས་བྱས་ཅིག་དོན་དག་རེ་གཅིག་བཤད་པ་ཡིན་ན་ག་རེ་འདུག་ཟེར་ན། ད་དེ་སྔོན་ལ་ཡིན་ན་རྒྱ་ནག་ནང་ལོགས་མ་ཚང་ད་རྒྱ་མིའི་ཅིག་གཞུང་གི་འགྲོ་སྟངས་དེ་ཡིན་ན་གང་ལྟར་མཐའ་མ་དེ་ཡིན་ན་དམར་ཤོག་གང་ལྟར་ཚོགས་པས་ག་རེ་བཤད་བཤད་དེ་ཡིན་ན་ད་གང་ལྟར་གནས་ཚུལ་ཐག་གཅོད་བྱེད་ཡ་དབང་ཆ་ཆ་ཚང་ཡོད་རེད། དེ་ལས་ཡིན་ནའི་ལས་ད་ལྟ་བར་དུ་ཡིན་ན་ཅིག་གི་མའོ་ཙེ་ཏུང་སྐབས་ནས་རེད། ལྷག་པར་དུ་ཡིན་ན་ཨ་ནི་80་80་གྲངས་དང་བར་ཏེང་ཞའོ་ཕིང་སྐབས་ཡིན་ན་དམར་པོ་དང་དམར་ཤོག་གི་ཡིན་ན་སྲིད་དོན་ཚོགས་པ་ཅིག་གི་ངོས་དང་ཨ་ནི་རྒྱ་ནག་གཞུང་ཟེར་མཁན་ཅིག་དང་གཞུང་འཛིན་འབྱོར་བ་དེ་གཉིས་བར་དུ་ལ་དབྱེ་བ་ཏོག་ཙམ་ཡོད་མ་ཟད་ཡིན་ན་80་80་གྲངས་ནས་དབྱེ་བ་དེ་ཆེར་བཏང་ཡག་གི་ཡིན་ན་ཨ་ནི་འབད་བརྩོན་ཞེ་པོ་བྱས་པ་རེད། དེའི་སྐབས་ཀྱི་ཡིན་ན་ངས་དྲན་ཡག་བྱས་པ་ཡིན་ན་ཆབ་སྲིད་བསྒྱུར་བཅོས་ཀྱི་ནང་དོན་གཙོ་བོ་དེ་ཡིན་ན་ཨ་ནི་ཏང་དང་ཨ་ནི་གཞུང་གི་སྲིད་གཞུང་བར་དུ་ལ་དེ་ཡིན་ན་ཕར་ལོགས་ཀ་རྒྱང་རིང་བཟོ་ཡ་དེ་ཡིན་ཞེས་བཤད་པ་རེད། ད་ད་རིང་གི་འདི་ན་ག་རེ་འདུག་ཟེར་ན་འདི་གཉིས་གཉིས་མར་ཟླ་སྒྲིལ་བཏང་བྱས། ཟླ་སྒྲིལ་བཏང་པ་དེ་སྤྱིར་བཏང་ཟླ་སྒྲིལ་དཀྱིལ་བཏང་ཀྱོག་ཅིག་རེད་མི་འདུག་ག་ཚོད་རེད། གཅིག་གི་གཞུང་འཛིན་འོག་ལ་ཡོད་པའི་ལས་ཁུངས་མང་པོ་ཞེ་པོ་ཅིག་ཡིན་ན་ད་ཐད་ཀར་ཁོ་རང་དམར་ཤོག་འོག་ལ་ཡར་སྤྲད་བྱས། འདི་ག་འདི་དམིགས་བསལ་ད་ད་བར་ལ་ཡ་མི་གང་ག་ལོག་གི་ཧང་སང་ཤོས་ཅིག་ག་རེ་འདུག་ཟེར་ན་ཨ་ནི་རྒྱ་ནག་གཞུང་ནང་ལོགས་ལ་ཡ་གློག་བརྙན་དང་པར་སྐྲུན་དང་ཨ་ནི་འདོད་པ་གསར་འགྱུར་བརྒྱུད་ལམ་གྱི་འདི་འཛིན་སྐྱོང་བྱེད་མཁན་ལས་ཁུངས་འདི་ཡིན་ན་ཐད་ཀར་ཁོ་རང་དམར་ཤོག་གི་འོག་ལ་ཡོད་པའི་ཡིན་ན་ཨ་ནི་ག་ཚོད་དམར་ཤོག་གི་དྲིལ་བསྒྲགས་ལས་ཁུངས་འོག་ལ་བཅུག་འདུག་ག་ད་ཚང་མ་ལོག་མཁྱེན་དགོས་ཡ་ཅིག་ག་ཚོད་རེད། རྒྱ་ནག་གི་འགྲོ་སྟངས་འདི་ཞེ་དྲག་མ་མཁྱེན་མཁན་ཅིག་མིན་ན་རྒྱ་ནག་ནང་ལོགས་ལ་ཡ་རྒྱལ་སྲིད་སྤྱི་ཁྱབ་ཁང་བྱས། དེའི་འོག་ལ་ཡིན་ན་ད་གཅིག་ཨ་མི་རི་ཀ་དང་ལུང་པ་ག་པར་ཡིན་པ་ཡིན་ན་ནང་བཞིན་གྱི་ཁོ་འགྲོ་སྟངས་ཀྱི་ལས་ཁུངས་ཆ་ཚང་ཅིག་ཡོད་རེད། འདིའི་ཞོར་ལ་ཡ་ད་དམར་ཤོག་ནང་ལོགས་ལ་ཡ་ཡང་ལས་ཁུངས་ཁག་ཅིག་ཡོད་རེད། བྱས་ཙང་ད་དེ་རྒྱལ་སྲིད་སྤྱི་ཁྱབ་ཁང་ནང་ལོགས་ལས་ཁུངས་གལ་ཆེ་མང་པོ་ཅིག་ཡིན་ན་དམར་ཤོག་ནང་ལོགས་ཕར་ལ་ཡ་འོག་ལ་ཕར་བཅུག་བཞག་ད་འགྱུར་ལྡོག་འདི་ཚོའི་ནང་ལ་ཡང་ང་ཚོ་དང་འབྲེལ་བ་ཡོད་པ་ཤུགས་ཆེ་ཤོས་གཅིག་དེ་ད་ལྟ་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་དེ་ལ་ཡང་འགྱུར་ལྡོག་བཏང་བྱས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་དབང་ཤུགས་དེ་ཆེ་རུ་གཏང་གི་འདུག་ཨ། ད་དེ་ཡང་ང་ཚོ་བོད་པ་དང་གྲངས་ཉུང་མི་རིགས་ཚང་མ་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་པ་མ་ཟད། ཡང་ཕྱི་ཕྱོགས་ཀྱི་ད་ག་ཚོད་རེད། གནད་དོན་ཐོག་ལ་ཡང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་པ། རེད། ད་དེ་ག་འདྲས་ཆགས་རེད། ད་དེ་ཆེན་པོ་ཅིག་རེད་ཤག་ང་ཚོ་བོད་པ་དང་ཐད་ཀར་འབྲེལ་བ་ཡོད་པ་བོད་པ་གཅིག་པོ་མ་རེད། མི་རིགས་གྲངས་ཉུང་ཁག་དང་ཡིན་ན་ད་ལྟ་ཡིན་ན་རྒྱ་ནག་གི་ད་མི་རིགས་གྲངས་ཉུང་གི་འཛིན་སྐྱོང་ལས་ཁུངས་དེ་ཡིན་ན་གཅིག་ཡིན་ན་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཟེར་ཏེ་ད་ཚང་མ་ལ་གོ་ཡ་དེ་རེད། རེད། ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དེ་ཚོ་ཕེབས་དུས་ཕ་གིར་ཡ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དང་འབྲེལ་བ་གནང་དགོས་ཀྱི་རེད། ད་དེ་མ་ཡིན་པའི་ཡིན་ན་རྒྱ་ནག་གི་ཨ་ནི་རྒྱལ་ཁབ་མི་རིགས་ལས་ཁུངས་ཟེར་མི་རིགས་དོན་གཅོད་ཁང་ཟེར་མཁན་ལས་ཁུངས་གཅིག་ཡོད་རེད། ད་ག་ནང་བཞིན་མི་རིགས་དང་འབྲེལ་བ་ཡོད་པ་གཅིག་ཡིན་ན་ག་རེ་ཟེར་ན་རྒྱལ་ཁབ་ཀྱི་ཨ་ནི་ཆོས་ལུགས་ལས་དོན་ཁང་བྱས་བྱས་ཕ་གིར་ཡ་ཨ་ནི་ཙུང་ལས་ཁུངས་གཅིག་ཡོད་རེད། ད་ད་རིང་འདི་ན་ག་རེ་བྱས་ཟེར་ན་ཨ་ནི་མི་རིགས་ལས་ཁུངས་ཟེར་མཁན་དེ་ཡིན་ན་རྒྱལ་སྲིད་སྤྱི་ཁྱབ་ཁང་ནང་ལོགས་ལ་ཡ་དཔེ་ལས་ཁུངས་དེ་མེད་པ་དེ་བཟོ་གི་མི་འདུག་དེ་ལས་ད་འདིའི་ཐད་ཀར་འགོ་ཁྲིད་བྱེད་མཁན་འབྱོར་བ་དེ་ཡིན་ན་ཨ་ནི་འཐབ་ཕྱོགས་གཅིག་གྱུར་ནང་ལོགས་ལ་ཡ་བཅུག་བཞག་ཤག་ཨ་ནི་དེ་ལས་ལྷག་ག་རེ་འདུག་ཟེར་ན་ཨ་ནི་གཅིག་ཆོས་ལུགས་ཀྱི་ཆོས་དོན་ལས་ཁུངས་ཟེར་མཁན་འབྱོར་བ་དེ་ཡིན་ན་ལས་ཁུངས་ཁོ་རང་མེད་པ་བཟོས། ལས་ཁུངས་འདིའི་ལས་ཀ་དེ་གང་ག་ལོག་ཡིན་ན་ཨ་ནི་འཐབ་ཕྱོགས་གཅིག་གྱུར་འོག་ལ་ཡ་སྤྲད་ཤག་ད་ དེ་ཡང་གནད་འགག་རེ་གཉིས་གསུམ་འདུག་ད་ཐོག་ལྟ་ཡ་འདུག་བསམ་འདུག་ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན། མི་རིགས་གཞན་པ་དང་བྱས་པ་ཡིན་ན་བོད་པའི་ངོས་ནས་བཤད་ན་ཕལ་ཆེར་ཤུགས་རྐྱེན་ཏོག་ཙམ་ཕྲན་བུ་ཡིན་ན་ཆུང་ཡོད་རེད་བསམ་འདུག་ག་རེ་ཟེར་ན་སྔ་མོ་ནས་ཡིན་ན་བོད་ཀྱི་ལས་དོན་འདི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱིས་ཡིན་ན་མང་ཆེ་འདི་བྱས་ཏེ་གོ། འཐབ་ཕྱོགས་གཅིག་གྱུར་ནང་ལས་ཁུངས་ཁ་ཤས་ཡོད་རེད། ལས་ཁུངས་གཅིག་མི་རིགས་གྲངས་ཉུང་ལས་ཁུངས་བྱས། གཅིག་ཡིན་ན་བོད་ཀྱི་ལས་དོན་གྱི་ཇུས་བྱས་བྱས་ལས་ཁུངས་གཉིས་ཡོད་རེད། ད་དེ་འདྲ་སོང་ཙང་བོད་ཀྱི་ལས་དོན་དེ་སྔ་མོ་ནས་ཡིན་ན་ཨ་ནི་འཐབ་ཕྱོགས་གཅིག་གྱུར་པུའུ་མང་ཆེ་བྱེད་ཀྱི་ཡོད་རེད། ད་དེ་མ་ཡིན་པའི་ཡིན་ན་མི་རིགས་གྲངས་ཉུང་གཞན་པའི་ལས་ཀ་དེ་མང་ཆེ་ཡིན་ན་ད་རྒྱལ་ཁབ་མི་རིགས་ལས་ཁུངས་ཟེར་དེ་བྱེད་ཀྱི་ཡོད་རེད། ད་མི་རིགས་ལས་ཁུངས་དང་དེ་གཉིས་གཉིས་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་གཞུང་གི་ལས་ཁུངས་གཉིས་ཆ་གཅིག་པ་རེད། དེ་ལས་ཡིན་ན་ལས་དེ་གཉིས་གཉིས་ལས་ངས་བྱས་ན་ཁྱད་པར་གོ་རོ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཉེ་དུས་རང་ད་ལོ་གཉིས་གསུམ་ཞིག་རེད། གོང་ལ་ཡ་རྒྱ་ནག་ལ་ཡ་རྒྱ་ནག་གི་མི་རིགས་ཀྱི་ཨ་ནི་ལས་དོན་ཚོགས་འདུ་ཟེར་ཅིག་ཚོགས། དེ་གཞུག་ད་ག་བོད་ཀྱི་ལས་དོན་ཚོགས་འདུ་ཟེར་ཚོགས་སོང་ང་། དེའི་ནང་ལས་དོན་ཚོགས་འདུ་དེ་གཉིས་ཆ་ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་གཏམ་བཤད་བྱས་པ་རེད། མི་རིགས་ཀྱི་ལས་དོན་ཚོགས་འདུ་དེ་སྒང་ལ་ཞི་ཅིན་ཕིང་གི་གཏམ་བཤད་དེ་ཕྲན་བུ་འཇམ་པ་འདུག་ད་བོད་ཀྱི་ལས་དོན་ཚོགས་འདུ་དེ་སྒང་ག་རེ་ཅན་གྱི་རྩུབ་པོ་འདུག་ག་ད་དེ་གཉིས་གཉིས་ཡོང་དགོས་ཡ་དེ་ཡིན་ན་ཁོ་གཉིས་ལ་ཡ་ད་གང་ལྟར་ཞི་ཅིན་ཕིང་གིས་ཕ་གིར་གཏམ་བཤད་བྱེད་ཡག་གི་ཡིག་ཆ་བཟོ་མཁན་དེ་ག་དེ་ལས་ཁུངས་དེ་གཉིས་སོང་ཙང་། བྱས་ཙང་ཀ་མི་རིགས་ལས་ཁུངས་དེ་ཡིན་ན་ག་དུས་ཡིན་པ་ཡིན་ན་མི་རིགས་སྒང་ཏོག་ཙམ་ཅིག་ཕྲན་བུ་གུ་ཡངས་དང་དེ་འདྲ། དེ་མ་ཟད་ཡིན་ན་མི་རིགས་ལས་ཁུངས་ཁག་གི་འགོ་ཁྲིད་དེ་ཚོ་མང་ཆེ་སོག་པོ་དང་དེ་མང་ཆེ་མི་རིགས་གྲངས་ཉུང་རེད། ད་དེ་ཧ་ལམ་མེད་བྱས་བྱས་གང་ལྟར་ད་འཐབ་ཕྱོགས་གཅིག་གྱུར་ནང་བཅུག་དུས་ཙམ་པ་ངས་བྱས་ན་དེ་ཁྱོན་ཡོངས་ཀྱི་རྒྱ་ནག་གི་མི་རིགས་ཀྱི་སྲིད་བྱུས་ཐོག་ལ་ཡང་ངས་བྱས་ན་ཞེ་པོ་ཅིག་དམ་རུ་དང་ཤུགས་ཆེ་ག་ཚོད་རེད། ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ད་ག་ནང་བཞིན། འགོ་ཁྲིད་རིམ་པ་ལ་འགྱུར་ལྡོག་མང་པོ་ཅིག་བཏང་པའི་ནང་ལོགས་ནས་ད་བོད་དང་འབྲེལ་བ་ཡོད་པའི་ཐོག་ནས་ཆབ་སྲིད་གྲོས་ཚོགས་ཀྱི་ཀྲུའུ་ཞི་དེ་ཆགས་ཀྱི་ཡོད་རེད། ད་དེ་ཝང་ཡང་ཟེར་དེ་ཆགས་སོང་ང་། ད་འདི་ཁོ་རང་མི་ག་འདྲ་ཅིག་རེད། ཁོ་རང་འདི་ང་ཚོ་བོད་དང་འབྲེལ་བ་ཡོད་པའི་གནད་དོན་ཐོག་ལ་འགོ་ཁྲིད་ཆགས་པ་ཡིན་ན་འགྱུར་བ་ར་ཅིག་རེ་བ་ཡོད་ན། ད་ད་ལྟ་བར་དུ་རྒྱ་ནག་གི་འགྲོ་སྟངས་བྱས་པ་ཡིན་ན་རྒྱ་ནག་གི་དམར་ཤོག་གི་ཆེས་མཐོའི་འགོ་ཁྲིད་དེ་ཚོའི་ནང་ལོགས་ནས་བོད་ཀྱི་ལས་དོན་དེ་གཙོ་བོ་དེ་ཡིན་ན་ག་དུས་ཡིན་ན་ལས་ཆབ་སྲིད་གྲོས་ཚོགས་ཀྱི་ཨ་ནི་ཀྲུའུ་ཞི་དེ་བྱེད་ཀྱི་ཡོད་རེད། བྱས་ཙང་ད་རིང་ཝང་ཡང་ཟེར་དེ་བསྐོས་འདུག་ཝང་ཡང་ཟེར་ན་ཁོ་རང་མི་ཁོ་རང་རང་བྱས་པ་ཡིན་ན་ད་རྒྱ་ནག་གི་འདོད་པ་ལ་ཡ་དཔོན་རིགས་ནང་ལོགས་ལ་ཡ་ཕྱོགས་གཏོགས་ཁ་ཤས་བརྩི་གི་འདུག་ང་། ཅིག་དཔོན་པོའི་སྔ་མོའི་རྒྱུད་པ་དེ་ཚོའི་སྤུ་གུ་དེ་ཚོ་ཅིག་བྱས། ཨ་ནི་ཁ་ཅིག་ཡིན་ན་རྒྱ་ནག་གི་སྔས་མ་ད་ན་གཞོན་སྡེ་ཚོགས་ཀྱི་ཡིན་ན་གཞོན་ནུའི་ཨ་ནི་ཁོ་ཚོའི་ག་འདྲ་ད་ཧུའུ་ཅིན་ཐའོ་ཁོ་ཚོའི་གྲས་དེ་ཧུའུ་ཡའོ་པང་དང་ཧུའུ་ཅིན་ཐའོ་ཁོ་ཚོའི་གྲས་དེ་ཅིག་བརྩི་གི་འདུག་ང་། ཨ་ནི་ཁུངས་རུ་བྱས་པ་ཡིན་ན་འདིའི་ཁུངས་རུ་ཅིག་རེད། དེའི་སྔོན་ལ་ཡ་ཡིན་ན་ཀོང་ཀྲོའུ་གི་འདོད་པ་ལ་ཡ་ད་དམར་ཤོག་འགོ་ཁྲིད་བྱས་འགོ་རོ་བསྡད་བྱས་ཡིན་ན་ཁོ་རང་ཀོང་ཀྲོའུ་བསྡད་པའི་སྐབས་དེ་ཡིན་ན་ད་ལྟ་བར་དུ་འདུག་སེ་མ་ཕྱི་མིག་རེ་བལྟས་པ་ཡིན་ན་མང་ཆེ་རེ་ཅིག་ཕྲན་བུ་ཡིན་ན་ད་སྤྱིར་བཏང་འདི་ཤེས་དགོས་མ་རེད། ད་ག་འདྲ་རྒྱ་ནག་གི་དཔོན་པོ་སྡུག་གི་འདུག་ད་བསྡུར་བ་ཡིན་ན་ཁོ་རང་གི་བསམ་བློ་རེ་ཏོག་ཙམ་གུ་ཡངས་པོ་དང་ཞེ་དྲག་གི་དེ་ཡོད་རེད། སྐབས་དེ་ཡིན་ན་དཔེར་ན་ཆ་བཞག་ན་ཁྲུང་ཆིང་ལ་ཡ་ཨ་ནི་བོ་ཤི་ལགས་ཀྱིས་ཞེ་པོ་ཅིག་ཡོད་པའི་སྔ་མོའི་དམར་ཤོག་གི་འདི་བྱེད་སྟངས་དེ་ཚོ་བྱེད་དུས་ཙམ་པ་མི་གང་ག་ལོག་གི་ཁོ་དང་ག་ཚོད་རེ་ཅིག་ཁ་གཏད་རེ་བཅག་མཁན་སོགས་རེད། དེ་ཡིན་ན་ཝང་ཡང་ཆགས་ཡོད་རེད། བྱས་ཙང་ཝང་ཡང་གི་བསམ་བློའི་བཏང་སྟངས་དེ་ཚོ་ཕྲན་བུ་གུ་ཡངས་པོར་བཅོས་རེད། ད་ཡིན་ནའི་ལས་ག་ཚོད་རེ་ཅིག་མི་ཚང་མ་ལོག་མཐོང་དགོས་ག་རེ་འདུག་ཟེར་ན་ཝང་ཡང་ཟེར་དེ་ཏན་ཏན་ཡིན་ན་ཞི་ཅིན་ཕིང་དང་ཉེ་པོ་ཡོད་པའི་མི་རྩ་བ་ཉིད་ནས་མ་རེད། འདི་ད་དཔོན་རིགས་ནང་ལོགས་ལ་ཡོད་རེད་པ། ཁོ་རང་ཝང་ཡང་ཡིན་ན་ཞི་ཅིན་ཕིང་གི་ཕྱོགས་གཏོགས་ཀྱི་དེའི་གྲས་དེ་མ་རེད། དེ་འདྲ་སོང་ཙང་ཚོད་དཔག་རེ་བྱས་པ་ཡིན་ན། ཝང་ཡང་གི་བསམ་ཚུལ་ག་རེ་ཡོད་ནའི་མེད་ནའི་དབང་ཞེ་དྲག་ཡོང་གི་མ་རེད་བསམ་འདུག་ད་དེ་རིང་ཁ་སང་ཆེས་མཐོའི་འགོ་ཁྲིད་ནང་ལོགས་ལ་ལི་ཁེ་ཆང་དང་དེ་ཚོ་ཡོད་རེད། ལི་ཁེ་ཆང་ཁོ་ཚོ་ཁུངས་མ་རེད། དེ་འདྲ་སོང་ཙང་ད་གང་ལྟར་ཕལ་ཆེར་ཝང་ཡང་ཟེར་དེ་ཞེ་པོ་ཅིག་དབང་ཐང་ཡོད་པའི་མི་ཕལ་ཆེར་ཆགས་མདོག་ཁ་པོ་མ་རེད་བསམ་འདུག་ལགས་སོ། ད་ང་ཚོ་རྒྱ་ནག་གཞུང་འཛིན་མི་སྣ་དེ་ཚོའི་ནང་གི་ཤོག་ཁག་དེ་ཚོའི་སྐོར་ལ་སྐད་བཤད་དུས་ཙམ་པ། ད་རེས་ཡང་ཕྱི་ལོགས་ནས་དོ་སྣང་ཆེ་ཤོས་ཅིག་ལ་ཡ་ད་ལྟ་ཝང་ཆི་ཧྲན། ཁོ་རང་ད་སྐབས་གཅིག་ལ་ད་ལྐོག་ཟ་རུལ་སུངས་ཀྱི་འགོ་ཁྲིད་མཐོ་ཤོས་དེ་ཡིན་ཙང་རྒྱལ་ནང་ལ་དགྲ་བོ་མང་པོ་ཆགས་ཡོད་རེད་ཟེར་ཡ། ད་གནས་ཚུལ་མང་པོ་ཐོན་རྗེས་མཁས་པོ་བྱས་རྗེས་ཡང་རྒས་ཡོལ་ཅིག་ཞུས་སོང་། ཡང་བསྐྱར་ཆབ་སྲིད་ནང་ཚུར་སླེབས་རྗེས་ད་རེས་སྲིད་འཛིན་གཞོན་པ་ལ་བསྐོ་བཞག་བྱས་སོང་ང་། དེ་ད་དེང་ད་ཞི་དང་ཝང་གི་ཆབ་སྲིད་ཀྱི་འཛིན་སྐྱོང་ཟེར་ཏེ་ད་ཁོ་གཉིས་གཉིས་རྦད་དེ་ད་དབང་ཆ་ཆེ་ཤོས་ཅིག་ཆགས་རེད་ཟེར་ཡ་དེ་ཡང་ཅང་ཙེ་མིན་དང་ཁོ་ཚོའི་ཁོངས་གཏོགས་དེ་ཚོ་ལ་ཡང་ཁ་གཏད་ཤུགས་ཆེན་པོ་ཆགས་ཡོད་ཟེར་ར། ད་གཙོ་བོ་དེ་ཡིན་ན་ད་རིང་གི་འདི་ནང་ལོགས་ལ་ཡང་ད་གིན་དང་པོ་དེ་ཡིན་ན་ག་ཚོད་རེད་ཅིག་ཞི་ཅིན་ཕིང་གི་ལོ་དུས་དེ་གང་ལྟར་མེད་བཟོ་ཡ་གཅིག་བྱས། གཉིས་པ་དེ་ཡིན་ན་འདི་ཝང་ཆི་ཧྲན་བསྐྱར་དུ་ཡིན་ན་མར་ཐོན་བྱས་ཡིན་ན་ག་ཚོད་རེད། ད་དངོས་གནས་བྱས་ན་ཁོ་རང་རྒས་ཡོལ་བྱས་བྱས་རྒས་ཡོལ་འགྲོ་ཡ་ལོ་ཚོད་དེ་སྔས་མ་ཡིན་ན་དབུས་ག་ཚོད་རེད་ཅིག་རྒྱུན་ལས་ཁང་གི་རྒྱུན་ལས་ནས་རྒས་ཡོལ་བྱས་ད་ཨ་ནི་དབང་ཆ་དོ་ཅེ་ཁྱོན་ཟིན་དགོས་མ་རེད། ད་དེ་ནས་མར་ཐོན་བྱས་ཡིན་ན་རྒྱ་ནག་གི་ཡིན་ན་ག་ཚོད་རེད་ད་ཀྲུའུ་ཞི་གཞོན་པ་ལ་ཡང་བསྐྱར་བསྐོས་སོང་ང་། བསྐོས་དུས་དེ་ཡིན་ན་ཅིག་གི་མ་འདྲ་ཞེ་པོ་ཅིག་རེད། ད་འདི་མི་མང་ཆེ་ཅིག་ཟེར་དུས་ད་ཞི་ཅིན་ཕིང་གི་ཕལ་ཆེར་ཡི་གེ་རྩེ་དེ་ཡིན་ན་ཁོ་རང་གི་ཉར་ཡ་དེ་ཡིན་ན་ད་ཝང་ཆི་ཧྲན་བྱས། འདི་དེ་ཁོ་རང་གི་ཁྲིད་དེ་ལི་ཀྲན་ཧྲུའུ་དང་ཨ་ནི་འདི་ཅིག་མི་གསུམ་བཞི་ཅིག་ད་གང་ལྟར་ཞེ་པོ་ཅིག་གི་ཁོ་རང་དང་ཉེ་པོ་ཡོད་མགྱོགས་ཅིག་གི་ མཐོ་ཤོས་དེ་ཀྱང་འདིའི་འོག་དེ་ག་དེ་མང་ཆེ་ཅིག་ཞེ་པོ་ཅིག་ད་གང་ལྟར་མང་ཆེ་ཅིག་ཁོ་རང་དང་ཉེ་པོ་ཡོད་པའི་དཔོན་རིགས་ཞེ་པོ་ཅིག་བསྐོས་བཞག་ད་དེ་འདྲའི་ཉེ་པོ་ཡོད་པའི་དཔོན་རིགས་དེ་ཚོ་མང་པོ་ཞིག་བསྐོས་དུས་ཙམ་པ་གཅིག་བྱས་ན་ལས་ཀ་བྱེད་ཡག་དེ་ཚོ་ཡིན་ན་ཁོ་རང་འདོད་པ་ཡོད་པ་དེ་ག་བྱེད་ཡག་དེ་ག་དེ་དབང་ཆ་མང་པོ་ཞིག་བསྡུས་ཚར་བ་རེད། ཡར་འགྲོ་གི་རེད་ཞེས་ཟེར་མཁན་ཡོད་རེད་ལས། ཡིན་ནའི་མི་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་ད་དེ་ཚོ་ཁོང་ཚོ་མང་ཆེ་གི་བསམ་བློ་དེ་ད་ཞི་ཅིན་ཕིང་ལ་དཔེ་ལས་བྲལ་བས་ད་དེ་ཚོ་ཞུ་ད་རིག་གནས་གསར་བརྗེ་ནང་བཞིན་དེ་དེ་རིང་ཁ་སང་དཔེ་ཆ་བཞག་ན་གལ་ཆེ་ཤོས་ཤིག་ལི་ཀྲན་ཧྲུའུ་གིས་གཏམ་བཤད་བྱས་པའི་སྐབས་དེ་ད་ཞི་ཅིན་ཕིང་དེ་ཡིན་ན་ཁ་ལོ་སྒྱུར་མཁན་རེད། ཨ་ནི་རླབས་ཆེན་གྱི་གཙོ་འཛིན་རེད་ཟེར། ད་དེ་ཚོ་སྔ་མོ་རིག་གནས་གསར་བརྗེ་སྒང་ད་མའོ་ལབ་ཡག་འདི་རེད། དེ་མ་ཟད་ཡིན་ན་ད་དམག་མི་ནང་དུ་ཨ་ནི་ཞི་ཅིན་ཕིང་ཁྲི་ལོ་བརྟན་པ་ཤོག་ཟེར་མཁན་དེ་ད་དེ་ཚོ་གང་ག་ད་རིག་གནས་གསར་བརྗེ་སྔ་མ་མའོ་ཙེ་ཏུང་གི་སྡུག་གི་གང་དེ་དེ་གང་ག་བྱུང་བ་དེ་ག་བྱུང་དུས་ཙམ་པ་མི་མང་པོ་ཅིག་ཟེར་ན་ད་ཁོ་རང་དང་ཉེ་པོ་ཡོད་པ་དང་ཁོ་རང་དང་འདི་ཡོད་པ་སྐད་ཆ་ཞིག་གི་སླེབས་དུས་ད་ལས་ཀ་ཡག་པོ་བྱུང་ན་ད་ཡག་པོ་རེད། དེ་ལས་སྡུག་ཅག་བྱས་པ་ཡིན་ན་ད་དེ་ལ་ཡང་ཁོ་བཀག་མཁན་དང་ཁོ་ཡང་དོགས་ཟོན་བྱེད་མཁན་དང་བསླབ་མཁན་བཅས་མ་བྱུང་བྱས་བྱས་ཡིན་ན་ད་དཔེ་ཉེན་ཁ་ཆེན་པོ་ཅིག་རེད། ད་དེ་སྔ་མོ་ཡིན་ན་མའོ་ཙེ་ཏུང་སྐབས་ལ་ཡང་ད་དེ་གའི་ཆ་ཚང་ཅིག་མཐོང་ཚར་བ་ར། བྱས་ཙང་ད་ལམ་ཁ་དེ་བསྐྱར་ལོག་བྱས་པ་ནང་བཞིན་འདུག་ཟེར་དོ། ད་དྲི་བ་མཐའ་མ་དེ་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ད་ཚད་བཀག་མེད་པ་བཟོས་འདིའི་སྐོར་ལ་ཡང་རྒྱ་ནག་མི་དམངས་འཐུས་མི་ཟེར་ཡ་ཁོང་ཚོས་ད་དགའ་བསུ་ཞུས་པ་ཡིན་ནའི་ལས་རྒྱ་ནག་དམངས་ཁྲོད་སྤྱི་དང་ལྷག་པར་དུ་ཕྱི་ལོགས་ཡོད་མི་མང་པོ་ཅིག་གིས་ཡང་འདི་ལ་ངོ་རྒོལ་བྱེད་ཀྱི་འདུག་ད་རེད། ད་མང་ཆེ་ཅིག་གིས་ཡིན་ན་བསམ་བློ་རེད། དང་པོ་དེ་ཅིག་ཞི་ཅིན་ཕིང་གིས་གང་ལྟར་ད་ལོ་དུས་དེ་མེད་པ་བཟོས་པ་རེད་ལབ། ད་ག་སྤྱིར་བཏང་མི་མང་ཆེ་ཅིག་ད་འདི་རྒྱ་ནག་མི་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ནང་ལོགས་ཡོད་པ་དེ་ག་དེ་ད་ད་ག་གཞུང་གིས་གདམ་སྒྲུག་བྱས་བཞག་རྒྱུ་རེད། ཁོ་ཚོ་ཅིག་དེ་བསམ་བློ་ག་རེ་བསམ་གི་ཡོད་མེད་ཧ་གོ་གི་མ་རེད། བསམ་གི་ཡོད་ནའི་བཤད་ཕོད་གི་མ་རེད། ད་དཔེ་ལས་འཁྲབ་བྱས་ཡི་གེ་ལེན་རྒྱུ་དེ་རྒྱ་ཆེ་རེད། ད་ཡིན་ནའི་རྒྱ་ནག་གི་སྤྱིར་བཏང་གི་སྤྱི་ཚོགས་དྲ་ལམ་དང་དེ་ཚོ་ཐོག་ལ་ཡིན་ན། བར་སྐབས་གཅིག་ཡིན་ན་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་ཡག་གི་ད་ག་བློ་ཁོག་མེད་པའི་སྒང་ལ་ཡིན་ན་ད་རིང་ཡིན་ན་སྐྱོན་བརྗོད་དེ་ཡིན་ན་ཞེ་པོ་ཅིག་ཤུགས་ཆེ་བྱུང་སོང་། ད་མ་ཚང་སུག་པི་སུག་པི་བྱས་ཞེ་དྲག་བྱེད་བཅུག་གོ་མ་དེ་ལས་རྒྱ་ནག་ཕྱི་ལ་ཡོད་པའི་རྒྱ་མི་དེ་ཚོའི་མང་ཆེ་ཅིག་གིས་ནམ་རྒྱུན་ཆབ་སྲིད་ཐོག་ཞེ་དྲག་དོ་སྣང་མ་བྱེད་མཁན་དེ་ཚོས་ད་ཞི་ཅིན་ཕིང་དེ་ལ་ཡང་ཞེ་པོ་སྐྱོན་བརྗོད་བྱས་ནས་མ་བྱས་ནས་མི་མང་ཆེ་ཅིག་གི་ལྟ་ཚུལ་ག་རེ་འདུག་ཟེར་ན་ད་ཅིག་གོམ་པ་རྒྱབ་བཤིག་རྒྱབ་ཅིག་ཡིན་པ་ཅིག་ལ་ཡང་མང་པོ་ཅིག་གིས་ངོས་འཛིན་བྱེད་ཀྱི་འདུག་ཨ། དེ་མ་ཟད་མི་མང་པོ་ཅིག་གིས་ད་དེ་ལས་གལ་ཆེ་ཅིག་ཡིན་ན་དངོས་གནས་ད་ཞི་ཅིན་ཕིང་གི་དབང་ཆ་དེ་གང་ག་བསྡུ་རུབ་བྱས་ངས་ད་གིན་ཞུས་པ་ནང་བཞིན་རེད། རྦད་དེ་མའོ་ཙེ་ཏུང་ནང་བཞིན་བྱས་འདི་གས་དེ་བྱས་པ་དེ་མཐའ་མ་དེ་རྒྱ་ནག་ལ་ཤུགས་རྐྱེན་ག་འདྲ་བྱུང་གི་ཡོད་མེད་དེ་ཐོག་ལ་ཡ་ད་མི་བསམ་ཚུལ་མང་པོ་འདུག་མང་པོ་ཅིག་ཟེར་ཡ་བྱས་པ་ན་མའོ་ཙེ་ཏུང་དང་བསྡུར་ཡ་ཡོད་མ་རེད། མའོ་ཙེ་ཏུང་སྐབས་ཡིན་ནའི་སྐབས་དེ་ཡིན་ན་དཔོན་པོ་འདི་སྔ་མོ་མའོ་ཙེ་ཏུང་མཉམ་དུ་དམག་རྒྱབ་བྱས་བསྡད་མྱོང་མཁན་གྱི་དོ་བ་ལ་ཡ་དཔོན་རིགས་མཐོ་པོ་ཏེང་ཞའོ་ཕིང་དང་མང་པོ་ལིའུ་ཧྲོ་ཆི་ཟེར་ཚོ་ཡོད་རེད། དེ་ཚོས་མའོ་ཙེ་ཏུང་གི་མཚམས་མཚམས་ཁ་གཏད་སོགས་རེ་ཅིག་བཅག་བྱས་བྱས་ཙང་མའོ་ཙེ་ཏུང་གིས་མི་དེ་གས་གཏོར་དགོས་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ཁ་ཤས་ཀྱིས་རྒྱ་ནག་གོང་མ་བསྡུར་གྱི་ཡོད་རེད། རྒྱ་ནག་གོང་མ་བསྡུར་ཡ་མ་རེད། རྒྱ་ནག་གོང་མ་ག་ཚད་རྒྱ་ནག་གོང་མ་དཔེ་གདུག་རྩུབ་ཆེན་པོ་བྱུང་ཡོད་པ་ཡིན་ན་ལས་ད་ལྟ་ནང་བཞིན་གྱི་དཔེ་ཨ་ནི་ཅིག་གི་ལག་རྩལ་དང་ཨ་ནི་དམར་ཤོག་གི་སྒྲིག་གཞི་དེ་ཚོ་བྱས་བྱས་ཡིན་ན་རྒྱ་ནག་ནང་ལོགས་ཀྱི་མི་མང་ཚང་མས་ཡིན་ན་གང་ལྟར་འཚོ་བའི་ནང་ལོགས་ལ་ཡང་འཛུལ་ཡག་གི་ནུས་པ་དེ་ཡོད་མ་རེད། བྱས་ཙང་དེ་འདྲས་དང་བསྡུར་བ་ཡིན་ན་གཅིག་བྱེད་དུས་ཙམ་པ་ཞི་ཅིན་ཕིང་གི་ད་ལྟའི་དབང་ཐང་དང་ཉེན་ཁ་དང་དེ་ཚོ་ཚང་མ་ཡིན་ན་མའོ་ཙེ་ཏུང་ལས་ཆེ་དང་ཨ་ནི་རྒྱ་ནག་སྔ་མོའི་གོང་མ་ལས་ཡིན་ན་ཆེ། ད་ཕལ་ཆེར་ག་ཚོད་རེད། ང་ཚོས་དཔེ་མཚོན་བཞག་ས་གཅིག་བྱས་ནོར་མེད་འགྲོ། དེ་ལས་ཉེན་ཁ་ཆེ་མེད་འགྲོ་ཟེར་མཁན་མང་པོ་འདུག་བྱས་ཙང་ད་ཞི་ཅིན་ཕིང་དབང་ཆ་དེ་གའི་གང་ག་འདུག་དུས་ཁོར་འགན་ཡོད་ལ་འགན་ཡོད་མ་ཟད་ཡིན་ན་ཉེན་ཁ་དེ་ཞེ་པོ་ཆེ་འགྲོ་གི་རེད། ད་དེ་མང་ཆེ་ལྟ་ཚུལ་དེ་འདུག་ཐུགས་རྗེ་གནང་། དབང་ཕྱུག་ལགས། དུས་ཚོད་ད་ག་རྫོགས་སོང་། ང་ཚོ་ད་རིང་གོང་ལ་ཡང་བཅར་འདྲི་ཞུ་ས་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། ཐུགས་རྗེ་གནང་། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡང་རྩོམ་པ་པོ་ལྗང་བུ་ལགས་སུ་བོད་ཀྱི་སྐད་ཡིག་དང་རིག་གཞུང་གཅེས་འཛིན་བྱེད་ཕྱོགས་དང་བོད་ཀྱི་སྐད་ཡིག་ལ་འཕྲད་བཞིན་པའི་དཀའ་ངལ་སོགས་ཀྱི་ཐོག་ལ་གྲོས་གླེང་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་རོགས་གནང་། ཐུགས་རྗེ་ཆེ།